དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་གི་ཡང་གཅིག་གི་དེ་རིང་གི་སློབ་ཁྲིད་ད་ལྟ་འགོ་འཛིན་གྱི་ཡིན། ད་ཡིན་ན་ད་ཁ་རྩང་གོང་དུ་ད་དགེ་འདུན་ཆོས་འཕེལ་ལགས་ཀྱི་ད་ཅིག་གསུང་འཕྲོས་ཀྱི་ཚུལ་དུ་ཞལ་གདམས་ཁ་ཤས་གསུང་གི་བསྡད་ནི་ད་དེའི་སྐོར་བ་དུ་གཅིག་གིས་བཤད་ནི་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ལགས་ད་དུང་ད་བཙོན་ཁང་ནས་ཐར་ཏེ། དེ་མུ་མཐུད་དུ་སློབ་མ་ཚོ་ལ་སློབ་ཁྲིད་གནང་རྒྱུ་དང་། ད་དེ་མོ་ཡེ་དེ་ནས་རྒྱུན་ལྡན་ལྟར་དུ་བཞུགས་ཡོད་པ་རེད། ད་དེའི་སྐབས་དེ་ན་ཉིན་ཅིག་ཟིག་ག་ད་ཉག་རོང་ཟླ་བ་བཟང་པོ། ཉག་རོང་ཟླ་བ་བཟང་དེ་ད་རྣམ་པ་ཚང་མ་གི་ཧ་གོ་ནི་རེད། ད་ཁོང་ཧ་ལས་པ་མཁས་པ་ཆེན་པོ་དེ་འདྲ་ཅིག་རེད། གཙོ་བོ་ཅིག་སྙན་ངག་དང་གཞུང་ལུགས་ལ་ཡང་ཧ་ཅང་མཁས་ནི་དེ་འདྲ་གི་མཁས་པ་ཟིག་རེད། ད་ངས་གོང་དུ་ཁོང་གི་སྐུ་པར་ཡང་བསྐུར་ཡོད། དེ་རྣམ་པ་ཚང་མས་ཧ་གོ་ཡོད་ཀྱི་རེད། ད་ཉག་རོང་ཟླ་བཟང་གི་ད་དགེ་འདུན་ཆོས་འཕེལ་ལགས་བཙོན་ལ་མ་སོང་སྐབས་སུ། དབུ་མ་འཇུག་པ་འཆད་ཁྲིད་གནང་སྐབས་ཟིན་བྲིས་སུ་བཏབ་བཞག་ནས། ད་ཀླུ་སྒྲུབ་དགོངས་རྒྱན་དེ་དགེ་འདུན་ཆོས་འཕེལ་ལགས་ལ་ཡར་ཕྱག་བསྟར་བཤད་འབུལ་ཞུས་ནི་རེད། ད་དགེ་འདུན་ཆོས་འཕེལ་ལ་ཡར་ཕུལ་ནི་རེད། ད་ཀླུ་སྒྲུབ་དགོངས་རྒྱན་འདྲ་ཟིག་ན། རྩ་བའི་ཆ་ནས་ཀླུ་སྒྲུབ་དགོངས་རྒྱན་གྱི་རྩ་བའི་ཆ་དེ། དགེ་འདུན་ཆོས་འཕེལ་རང་ཉིད་ཀྱིས་བྲིས་བཞག་པ་དེ་རེད། ཀླུ་སྒྲུབ་དགོངས་རྒྱན་གྱི་རྩ་བ་ཟེར་དགོས་ན་འདྲ་གི། ད་རྩ་བའི་ཆ་ནས་ཀླུ་སྒྲུབ་དགོངས་རྒྱན་གྱི་བརྗོད་བྱ་གཙོ་བོ་འདྲ་བོ། དགེ་ཆོས་རང་གི་ཆེད་དུ་ལྗགས་རྩོམ་མཛད་བཞག་པ། ཐ་སྙད་ཚད་གྲུབ་ཀྱི་སྐོར་ལ་དགག་པ་མཛད་ཡོད་ནི་ཚིགས་བཅད་ཀྱི་སྐོར་དེ་རེད། ད་དེའི་ཚིགས་བཅད་ཀྱི་སྐོར་དེ་འབྲས་མཐོང་རག་ར་སྤྲུལ་སྐུས་ཡང་མཐོང་བ་གི། དེ་བཞིན་དུ་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་ཡང་དངོས་སུ་མཐོང་ནས། མཐོང་བ་ཙམ་དུ་མ་ཟད་བླ་ཆུང་ཨ་པོ་ལ་དངོས་སུ་དགེ་འདུན་ཆོས་འཕེལ་གྱི་དཔེ་ཆ་དག་གནང་། ད་ནི་བླ་ཆུང་ཨ་པོ་ལགས་ཀྱིས་སྨིན་གླིང་མཁན་ཆེན་ལ་ཕུལ་ནས། ད་སྨིན་གླིང་མཁན་ཆེན་ཚང་ལ་དགེ་འདུན་ཆོས་འཕེལ་གྱི་ཕྱག་གསུམ་ཕུལ་དགོས་པའི་རྒྱུ་རྐྱེན་ཡང་སྨིན་གླིང་མཁན་ཆེན་གྱིས་དགེ་འདུན་ཆོས་འཕེལ་ལ་ད་ཐ་སྙད་ཚད་གྲུབ་སྐོར་ལ་དགག་པ་མཛད་ཡོད་ཚུལ་ཟེར་དགོས་ན་འདྲ་གི། ཐ་སྙད་ཚད་གྲུབ་སྐོར་གྱི་དཔེ་ཆ་དག་གཟིགས་བཞག་པའི་རྐྱེན་གྱིས་ད་མཁན་ཆེན་རིན་པོ་ཆེ་ཚང་ཡང་དགེ་འདུན་ཆོས་འཕེལ་ལ་ཧ་ཅང་དད་པ་བླ་ལྷག་ཏུ་འཕེལ། དེའི་རྒྱུ་རྐྱེན་གྱིས་དགེ་འདུན་ཆོས་འཕེལ་གྱིས་ཡང་མཁན་ཆེན་ཚང་གི་ཚུལ་ཀུན་སྤྱོད་ད་ཕྱི་ནང་གསང་གསུམ་གྱི་ཡོན་ཏན་འོ་དེ་དུ་ནས་དགོངས་ནས་དགེ་འདུན་ཆོས་འཕེལ་གྱིས་ད་དབང་མེད་དུ་ཕྱག་ལན་མ་གསུམ་ཤོར་སོང་བ་རྒྱུ་རྐྱེན་ཡང་ཐ་སྙད་ཚད་གྲུབ་སྐོར་གྱི་ཀླུ་སྒྲུབ་དགོངས་རྒྱན་གྱི་རྩ་བ་འདི་ལ་ཐུག་ཡོད་པ་རེད། ད་ལྟ་ན་ཀླུ་སྒྲུབ་དགོངས་རྒྱན་གྱི་རྩ་བ་འདྲ་བོ་གང་རེད་ཟེར་ན། གཙོ་བོ་ད་མགོ་ནས་མ་ར་དེའི་ཚིགས་བཅད་དེ་ཚོ་དགེ་འདུན་ཆོས་འཕེལ་རང་ཉིད་ཀྱིས་བྲིས་བཞག་པ་དེ་རེད། ད་ནི་ད་ཡང་དེའི་ནང་གི་ཚིག་ལྷུག་གི་ཆ་དང་ནི་མཇུག་གི་ད་གནད་དོན་དེ་ཚོ་ཉག་རོང་ཟླ་བཟང་ལགས་ཀྱིས་ད་དགེ་འདུན་ཆོས་འཕེལ་གྱི་དབུ་མ་འཇུག་པ་འཆད་ཁྲིད་གནང་སྐབས་དེ་ནས་གཙོ་བོ་ཐལ་རང་གི་དགག་བྱའི་སྐོར་བཤད་ཚར་ནས། ད་ས་དྲུག་པའི་སྐབས་ནས་དགག་བྱ་བཤད་འོང་དུས། ད་ཐ་སྙད་ཚད་གྲུབ་ཀྱི་སྐོར་དགག་འོང་ནོ། དེའི་སྐོར་ལ་རིགས་པ་ལུང་དང་རིགས་པ་གང་གཙོ་བོ་དྲངས་ན་དེ་ཚོ་སུ་རང་གནད་བསྡུས་ཡིན་ནས་ད་ཟིན་བྲིས་བཏབ་བཞག་པ་དེ་རེད། ད་དེའི་མིང་ལ་དབུ་མ་ཀླུ་སྒྲུབ་དགོངས་རྒྱན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པའི་རྒྱན་ཆ་ལྟ་བུ་ཉིད་དུ་གྱུར་པའི་ད་གཞུང་བཟང་རེད་ན་དེ་གི་ན་ཀླུ་སྒྲུབ་དགོངས་རྒྱན་ཟེར། ད་ཉིན་ཞིག་ཟིག་ག་ཉག་རོང་ཟླ་བཟང་པོ་ཀླུ་སྒྲུབ་དགོངས་རྒྱན་དེ་ཉིད་དགེ་འདུན་ཆོས་འཕེལ་ལ་ཡར་ད་སྤྱན་བསྟར་ཕུལ་བ་རེད་ཟེར། ད་ཡར་དགེ་འདུན་ཆོས་འཕེལ་ལ་གཟིགས་འབུལ་ཞུས་ནས། ད་ང་རང་གི་ཁྱེད་ཀྱི་དཔེ་ཆ་གསུང་སྐབས་ཀྱི་ཁྲིད་ཟིན་འདི་ཚོ་ཟིན་བྲིས་བཀོད་ཡོད་ཟེར་ནས། གསུང་བ་དེ་ཚོ་ཟིན་བྲིས་བཀོད་ཡོད་ཟེར་ནས་དགེ་འདུན་ཆོས་འཕེལ་ལ་ཡར་ཕུལ་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་གང་འདྲ་གསུང་བ་རེད་ཟེར་ན། ད་ཁིར་ཚང་གི་ཐུགས་ཧ་ཅང་དགྱེས་ཉམས་དང་བཅས་པའི་སྒོ་ནས། ད་དཔེ་ཡག་པོ་རེད། ད་ཁོང་གི་བསམ་ན་བོད་འདིར་བོད་གངས་རིའི་ལྗོངས་ཀྱི་ད་ཅིག་གཞུང་ལུགས་ཐམས་ཅད་ཀྱི་ནང་ནས་གཙོ་བོ་ཅིག་ཁྱད་ཆོས་གཙོ་བོ་འདོན་དགོས་ས་དེ་དབུ་མ་དང་ཚད་མ་གཉིས་ཀ་རེད། དེ་ན་ཁོང་རང་གི་ཡང་ད་ཅིག་དབུ་མའི་སྐོར་དང་ཚད་མའི་སྐོར་འདི་ལ་ད་སྔོན་གྱི་མཁས་པ་སོ་སོ་གི་ཅིག་ཆི་ཟེར་དགོས་འགྲོ། ད་ཅིག་རྩལ་དུ་འདོན་མ་ཐུབ་ནས་ཕྱོགས་དེ་ལ་དམིགས་བསལ་གྱི་ཅིག་ཁྱད་ཆོས་ཟིག་འཇོག་བསམ་ཡ། དེ་འདྲ་གི་དགོངས་པ་ཡོད་ཟེར། ཁོ་རང་ལ་དགེ་ཆོས་ཁོང་ལ་དེ་འདྲའི་བསམ་བློ་ཡོད། འོན་ཀྱང་ད་གནས་སྐབས་ཅིག་དུས་དང་ཡུལ་ལ་བསྟུན་དགོས་ནི་རེད། དེ་ན་ད་གནས་སྐབས་དབུ་མའི་ཕྱོགས་གི་ད་ཁོང་གི་ཅིག་ཁྱད་ཆོས་ཟེར་དགོས་ན་འདྲ་གི། གཙོ་བོ་དབུ་མའི་ཕྱོགས་ག་ཅིག་དམིགས་བསལ་གི་ཅིག་རྩལ་འདོན་ཡིན་ནོ། ད་ཐ་སྙད་ཚད་གྲུབ་སྐོར་གི་དཔེ་ཆ། ཡང་ན་ད་དབུ་མ་ཀླུ་སྒྲུབ་དགོངས་རྒྱན་འདི་ཙམ་ཟིག་གི་ཆོག་རྒྱུ་བྱེད་དུ། ད་ཁྱེད་རང་གི་འདི་འདྲ་ཟིན་བྲིས་བྲིས་ཡོད་ནོ་ཧ་ཅང་གི་ཡག་པོ་རེད། ད་ཁོང་གི་དགོངས་པ་ཇི་བཞིན་པ་རེད། དེ་འདྲ་སོང་ནས་ད་ཉག་རོང་ཟླ་བཟང་ལ་ དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་སྐུ་པར་ཟེར་དགོས་ན་འདྲ་པར། དེ་འདྲ་ད་རི་མོའི་ལམ་ལ་བྲིས་བཞག་ནས་དེ་འདྲ་གི་སྐུ་བརྙན་ཟིག་དང་། དེ་ནས་སྨོན་ཚིག་དང་བཅས་པ་ཕུལ་ནས། ད་དཔེ་ཆ་འདི་ཁྱོད་རང་གི་བདག་པོ་བྱོས། ཉག་རོང་ཟླ་བཟང་ལ། མ་འོངས་པ་ན་འདི་ལ་རྩོད་པ་དེ་འདྲ་ཡོང་རྒྱུ་རེད། དཔེ་ཆ་གི་སྟེང་ནས་ད་ཁོང་གི་ལྷག་ཏུ་ཀྱི་དབུ་མ་ཕྱི་རབས་པའི་བཞེད་ཕྱོགས་དང་མི་མཐུན་པ། དེ་འདྲ་ཟིག་བཤད་བཞག་ཡོད་པ་རེད། དེ་ན་འདིའི་སྟེང་ཅིག་རྩོད་པ་ཡང་ཡོང་རྒྱུ་རེད་ད། ད་ང་རང་མ་ཤི་བར་དུ་འདི་ལ་རྩོད་པ་ཆེན་པོ་ཟིག་ཡོང་རྒྱུ་མ་རེད། ད་ང་ཤི་རྒྱུ། ད་དགེ་འདུན་ཆོས་འཕེལ་གྱི་ཐ་སྙད་ཚད་གྲུབ་དགག་ཡོད་གི་ཟེར་ནས་འདིའི་ཕྱོགས་ལ་རྩོད་པ་ཆེན་པོ་ཡོང་རྒྱུ་རེད། སྐབས་དེ་དུས་ཁྱོད་རང་གིས་ད་དེ་ཚོ་ལ་ལན་ག་འདྲ་ག་འདྲ་འདེབས་དགོས། ད་ང་རང་གིས་ད་རུང་བཤད་ཚར་ནི་ཚང་མ་ཁྱོད་རང་གིས་མ་བརྗེད་པར་སེམས་ལ་བཟུང་གསུངས་ནས། ད་དེ་འདྲ་གསུངས་ནས་ཁིར་ཚང་གི་ཀླུ་སྒྲུབ་དགོངས་རྒྱན་ལ་དེ་འདྲ་གི་བསྟོད་བསྔགས། ཨོ་བསྟོད་བསྔགས་ཟེར་དགོས་ན་ཡང་ན་ཁིར་ཚང་གི་ཐུགས་གཙིགས་དང་ཐུགས་རྩིས་བླ་ན་མེད་པ་མཛད་ཡོད་པ་དེ་མོ་ཟིག་རེད། ད་སྐབས་འདི་དག་དང་ང་ཚོས་གོ་དགོས་པ་ཟིག་ལ་གང་རེད་ཟེར་ན། ད་དགེ་འདུན་ཆོས་འཕེལ་གྱི་དབུ་མ་ཀླུ་སྒྲུབ་དགོངས་རྒྱན་ཟེར་ན་རེད། ཐ་སྙད་ཚད་གྲུབ་ཀྱི་སྐོར་གྱི་དཔེ་ཆ། ད་དེ་གཉིས་གཅིག་པ་རེད་རང་། དེའི་ནང་ནས་ཐ་སྙད་ཚད་གྲུབ་ཀྱི་སྐོར་ཨ་ཅེ་ད་ཐེངས་ཆི་ཟེར་ཡ་དེ། ཐ་སྙད་ཚད་གྲུབ་ཀྱི་ནང་ནས་ཚིག་གཅིག་གི་སྐོར་བ་དེ་རེད། ཚིག་གཅིག་གི་སྐོར་བ་དེ་རེད། ད་ཀླུ་སྒྲུབ་དགོངས་རྒྱན་ད་དེའི་འགྲེལ་བ་ལྟ་བུ་དེ་རེད། གཉིས་ཀ་ཕན་ཚུན་དགོངས་པ་གཅིག་ལུང་དང་རིགས་པའི་རྩ་བ་འདྲ་བོ་གཅིག་རེད་འདུག་གོ་ནི། ཡིན་ན་ཡང་ད་ཨ་ཅེ་ད་ཐེངས་འཆད་འགྱུར་གྱི་ཐ་སྙད་ཚད་གྲུབ་སྐོར་དུ་ཚིག་གཅིག་དེ་བཞག་ན་དེ་མོ་ཟིག་རེད། ཡིན་ན་ཡང་ད་ཀླུ་སྒྲུབ་དགོངས་རྒྱན་ཟེར་ན་ཐ་སྙད་ཚད་གྲུབ་ཀྱི་སྐོར་ཟེར་ན་ནང་དོན་གཅིག་པ་རེད། ད་འདི་དགེ་འདུན་ཆོས་འཕེལ་གྱི་ཡང་དམིགས་བསལ་གྱི་ཁིར་ཚང་གི་ཐུགས་གཙིགས་མཛད་ནས། ད་འདི་བཀའ་ལུང་འདྲ་བོ། ཉག་རོང་ཟླ་བཟང་ལ། ད་ཉག་རོང་སྤྲུལ་སྐུ་ཟླ་བཟང་པོ་ལ་གཏད་ནས་དེ་མོ་ཞུས་ཡོད་པ་ཟིག་རེད། ད་འདིའི་སྐོར་དུ་ཁིར་ཚང་གི་ཡང་། ད་ཅིག་དབུ་མའི་སྐོར་ལ་བོད་གངས་རིའི་ལྗོངས་ནས་ཅིག་དབུ་མ་དང་ཚད་མ་ལ་ཁྱད་ཆོས་འཇོག་དགོས་གི་གསུངས་ནས་ཅིག་དབུ་མ་ལ་ད་དམིགས་བསལ་གྱི་དགེ་འདུན་ཆོས་འཕེལ་གྱི་ཅིག་རྩལ་འདོན་ཡིན་ནོ་དཔེ་ཆ་དེ་དེ་རེད། ལྷག་པར་དུ་ཅིག་གི་ཆོས་ཕྱོགས་ནས། སྲོལ་རྒྱུན་གྱི་གཞུང་ལུགས་ཀྱི་ཕྱོགས་ནས་དགེ་འདུན་ཆོས་འཕེལ་གྱི་དཔེ་ཆ་ཆེས་རྩ་ཆེ་ཤོས་དེ་དབུ་མ་ཀླུ་སྒྲུབ་དགོངས་རྒྱན་ཐ་སྙད་ཚད་གྲུབ་ཀྱི་སྐོར་འདི་རེད། ད་ཕལ་ཆེར་དེ་མ་གཏོགས་དགེ་འདུན་ཆོས་འཕེལ་གྱི་ཅིག་དཔེ་ཆ་གི་ཕྱོགས་ལ་ཅིག་བརྩམས་བཞག་ནི་གི་དཔེ་ཆ་ཆེ་ཟིག་མེད་གི། ད་ཁིར་ཚང་གི་ད་མདོ་སྨད་གདུལ་ཚ་དགོན་ནས་བཟུང་སྟེ་དཔལ་ལྡན་འབྲས་སྤུངས་གི་བར་གི་ད་དགེ་བཤེས་ཆེན་པོ་དེ་ཚོ་དང་མཉམ་དུ་སློབ་སྦྱོང་ཡིས་རྩོད་པ་བརྒྱབ། ནང་པ་སངས་རྒྱས་པའི་ལྟ་གྲུབ་ལ་ད་བརྡར་ཤ་བཅད་ནས། མཇུག་འབྲས་འདྲ་བོ། ད་དཔེ་ཆ་གི་སྟེང་བཞག་བཞག་ས་དེ་དབུ་མ་ཀླུ་སྒྲུབ་དགོངས་རྒྱན་རེད། དེ་ན་དགེ་འདུན་ཆོས་འཕེལ་གྱི་སྐུ་ཚེ་གི་སློབ་སྦྱོང་གི་ནང་ནས་ཆེས་རྩ་ཆེ་ཡ་དེ། ཆེས་གཏིང་ཟབ་ཡ་དེ་དབུ་མ་ཀླུ་སྒྲུབ་དགོངས་རྒྱན་འདི་རེད། ཨ་ཅིག་གི་རྗེས་ནས་ཐ་སྙད་ཚད་གྲུབ་བཤད་དུས་དེ་དང་ཀླུ་སྒྲུབ་དགོངས་རྒྱན་གྱི་ཚིག་ལྷུག་གི་ནང་དོན་གཉིས་ཀ་ཟེར་བ་སྦྲགས་མ་ཡིས་ད་ང་རང་གི་འཆད་བསམ་གི་ཡོད། ད་སྤྱིར་ན་ངས་ཀླུ་སྒྲུབ་དགོངས་རྒྱན་འདི། འདིའི་ཐ་སྙད་ཚད་གྲུབ་ཀྱི་སྐོར་འདི་ཁ་ཉིན་ད་དགེ་ཆོས་ཀྱི་རྣམ་ཐར་ཟེར་དགོས་ན་ལོ་རྒྱུས་ཟེར་དགོས་ན་འདི་བཤད་ནས་རྗེས་ལ་ད་ཉིན་ཁ་ཤས་ཤིག་ལ་བཤད་བསམ་ནས་དེ་འདྲ་བསམ་པ་རེད། དང་པོ། དེ་ནས་ཡང་གཅིག་གིས་འདི་ནས་ད་སློབ་གྲོགས་མང་པོ་ཟིག་སར་ནང་དུ་བསྡུས་བཞག་དུས། སློབ་གྲོགས་མང་པོ་ཟིག་ནང་བསྡུས་བཞག་དུས། ད་སློབ་མ་མང་པོ་ཟིག་ཨ་ཅེ་སྤྱི་ཚོགས་ཀྱི་སློབ་གྲྭ་འགྲིམ་དགོས་ནས། ཅིག་གྲྭ་ས་དང་འདི་མོ་གི་དཔེ་ཆ་བ་མ་ཡིན་པར། རང་བཞིན་གྱི་ཅིག་རིག་གནས་པའི་སྡེ་ཁག་དེ་མོ་རེད། དེ་ན་ཁོང་རྣམ་པ་ལ་ཡང་ཅིག་ཐ་སྙད་ཚད་གྲུབ་ཟིག་རྒྱས་པ་ཟིག་ད་ལྟ་དེ་རིང་ངས་འདི་ནས་ཅིག་སློབ་ཁྲིད་ཀྱི་ཞོར་དུ་ཁྱེད་རྣམ་པ་གསལ་འདེབས་ཟིག་ཡིན་ཆོག་དགོས་སྐྱེད་ཆེ་རེད་ཟེར་ན། ད་འདི་གསལ་བཤད་ཅིག་མ་ཡིན་ན། ཡང་འདིའི་ནང་ནས་ཡིན་ན་རེད། དེ་མ་ཡིན་པའི་ཡང་ཅིག་ཐ་སྙད་ཚད་གྲུབ་སྐོར་གསན་འདོད་ཀྱི་ཡང་སློབ་གྲོགས་ཁ་ཤས་ཡོད་ཀྱི་རེད། དེ་ཚོ་ལ་ཡང་ཅིག་གོ་སོང་ན་སྟབས་བདེ་གི། དེའི་རྒྱུ་མཚན་གྱིས་ད་དེ་རིང་འདི་ནས་ཚང་མ་ལ་ད་གསལ་བཤད་ཅིག་ཡིན་ན་ཡང་ཁ་ཉིན་གྱི་ངའི་དང་པོ་གི་ཅིག་འཆར་གཞི་ལྟ་བུ་ཅུང་ཙམ་འགྱུར་སོང་དུས་ཚང་མ་གི་ད་ཅིག་རྫུན་ཞིག་དང་བསམ་གྱི་འདྲ་བོ། རྫུན་བཤད་གི་འདུག་བསམ་གྱི་འདྲ་བོ། དེ་མོ་འདྲ་རེད་ཚོར་ན་རྩ་བ་ནས་མི་འགྲིག་གི། དེ་ན་ཨོ་ད་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདིར་སྔ་མ་བུད་སོང་དུས་ཐ་སྙད་ཚད་གྲུབ་སྐོར་བསམ་གཞིག་གནང་འདོད་མཁན་ཚང་མ་ཚོགས་པ་གི་ནང་ནས་སྔར་ལྟར་དུ་འཇམ་འཇགས་ཡིན་བཞུགས་སྡོད། དེ་ནས་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་འདི་མཇུག་རྫོགས་སོང་དུས་ད་ཐ་སྙད་ཚད་གྲུབ་སྐོར་བསམ་གཞིག་མི་འདོད་ནི་ཚང་མ་རང་རང་སོ་སོ་ཚོགས་པ་ནས་ཕྱིར། དེ་ནས་འཇམ་འཇགས་ཀྱིས་ཕེབས་སོང་ཟེར་རྒྱུ་དེ་ཡིན། ད་ངས་དེ་རིང་ནས་ད་ཅིག་གསལ་བཤད་ཅིག་བཞག་པ་དེ་རེད། འོ་དེ་ན་ཆི་ཟིག་རེད་ཟེར་ན། ད་ ད་ཅིག་རྒྱས་པ་ཟིག་ཞུ་ཤེས་གི་མ་རེད་དེ། ད་ཅིག་དོ་ཏག་ཏག་བཤད་བཞག་ན་གཙོ་བོ་ཐ་སྙད་ཚད་གྲུབ་ཡིས་བཤད་བཞག་ན། ད་དེ་ཙམ་ཟིག་ཅིག་དོན་དུ་འགྱུར་མི་འགྱུར་ཡང་། ཟེར་དཀའ་མོ་འདྲ་བོ་ཟེར་ཁག་པོ་འདྲ་བོ་དེ་འདྲ་ཅིག་རེད། ད་དེ་ན་གཙོ་བོ་འདི་འདྲའི་ད་སློབ་གྲོགས་མང་བོ་ཟིག་རིག་གནས་པ་མང་བོ་ཟིག་ན་ཨ་ཆེ་མཉམ་དུ་དགེ་འདུན་ཆོས་འཕེལ་གི་སྐུ་ཚེ་གི་ལོ་རྒྱུས་ལ་ད་ཅིག་མགོ་ནས་མཇུག་གི་བར་དུ་རགས་ཙམ་ཟིག་ལྟ་འཇོག་ཐུབ་ན། རགས་ཙམ་ཟིག་ང་ཚོ་ཅིག་བཤད་བཞག་ན་སོ་སོ་གི་སེམས་ནང་བག་ཆགས་ཟིག་ད། དེ་དང་མཉམ་དུ་སོ་སོ་གི་ཡང་ཅིག་དཔེ་ལྟོས་ཟིག་ཡིན་ནི། ཨོ་དགེ་འདུན་ཆོས་འཕེལ་ཟེར་ཡ་དེ་འདི་འདྲ་ཟིག་ཡིན་ཟིག་བསམ་རྒྱུ་ཟིག་རགས་ཙམ་ཟིག་རོབ་ཙམ་ཟིག་ཨོ་དེ་ནི་དགེ་འདུན་ཆོས་འཕེལ་ངོ་ཤེས་ཐུབ་ཡ། ངོས་ཟིན་ཐུབ་ཡ། དེ་འདྲ་ཟིག་ཡོང་རྒྱུ་རེད། དེ་ན་དགོས་པ་གཙོ་བོ་དགེ་ཆོས་ཀྱི་རྣམ་ཐར་སྔོན་དུ་ཆ་ཚང་ཟིག་འགྱོ་རྒྱུ་དེ་དགོས་པ་དེའི་ཆེད་གི་བསམ་ནས། ད་ང་རང་གི་ད་ཐེངས་དགེ་འདུན་ཆོས་འཕེལ་གི་ཅི་ཟེར་དགོས་རེད། ཐ་སྙད་ཚད་གྲུབ་བཤད་པའི་མགོ་ལ། ད་ཕལ་ཆེར་ཉི་མ་དེ་རིང་ནས་ཉིན་20་དེ་མོ་ཟིག་གི་ཡིན་ལ། ད་དགེ་ཆོས་རྣམ་ཐར། ད་དེ་ན་འདིའི་མཇུག་མཐུད་དུ་དགེ་འདུན་ཆོས་འཕེལ་གི་ད་ཐ་སྙད་ཚད་གྲུབ་གི་སྐོར་འདི་ཉིན་མང་བོ་ཟིག་བཤད་བཏང་ན། ད་འདིའི་ནང་ནས་སློབ་གྲོགས་མང་པོ་ཟིག་ཡང་ཅིག་སུན་སྣང་ན་ཐང་། དེ་བཞིན་དུ་ཅིག་མང་པོ་ཟིག་གིས་ཡང་ད་ཅི་ཟེར་དགོས་འདུག་ཐུགས་ལ་འཕྲོད་མི་འཕྲོད་ཟེར་དགོས་ན། ད་དེའི་སྐོར་ལ་ཅིག་སློབ་སྦྱོང་མ་བྱས་དུས། ཅིག་ཡང་དགོངས་མི་དགོངས་ཟེར་དགོས་ན་འདྲ་དེ་མི་འདྲ་བོ་ཡོད་ཀྱི་རེད། དེ་ན་ང་རང་གི་ད་ཐ་སྙད་ཚད་གྲུབ་སྐོར་ག་འདྲ་ཞིག་བཤད་ཀྱི་ཡིན་ཟེར་དུས། ད་ཧ་ཅང་ཉུང་ཉུང་ཟིག་ཤོ་ལོ་ཀ་གཅིག་གཉིས་ཟིག་བཤད་བཏང་ན་ཡང་ད་མི་འགྲིག་ད་ངས་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་འདི་ད་དེ་རིང་སང་ཉིན་གནངས་ཉིན་ཉིན་ནག་ཉིན་གསུམ་ཟིག་ལ་བཤད་ནས། དེའི་འཕྲོ་ནས་ཉིན་ཁ་ཤས་ཟིག་ངལ་གསོ་ཟིག་བརྒྱབ་པ། དེ་ནས་ཉི་མ་ཁ་ཤས་ཟིག་གི་རྗེས་ནས། ད་དགེ་འདུན་ཆོས་འཕེལ་གི་ཐ་སྙད་ཚད་གྲུབ་སྐོར་གི་ཚིགས་བཅད་དུ་ཆ་ཚང་བ་ཟིག་ད་ང་རང་གི་ལོགས་སུ་ཞུ་རྒྱུ་གི་དེ་འདྲ་གི་འཆར་གཞི་བཀོད་སྒྲིག་ཡིན། ངའི་སྐད་ཆ་འདི་ཡང་ཁྱེད་རྣམ་པ་གསལ་བོ་ཟིག་མ་བཤད་ན། ཨོ་དེ་ནས་ད། ད་ཅིག་ཡང་འགའ་རེ་གི་བསམ་ན་ད་ཁ་ཉིན་ཟིག་ཐ་སྙད་ཚད་གྲུབ་བཤད་ཟིག་གི་ད་ནི་ཡང་བཤད་མ་ཐལ་བསམ་གོ་ནི་འདྲ། ཡང་ཁ་ཤས་ཟིག་གི་ཐ་སྙད་ཚད་གྲུབ་ད་ཅིག་ཁ་ཉིན་ཉི་མ་21་ལ་བཤད་ཟིག་ནི་རེད། གཟའ་འཁོར་གསུམ་གི་བར་དུ་འཆད་ཁྲིད་ཡེད་ཀྱིན་རེད། ད་ཡང་ཅིག་ཉི་མ་མང་པོ་ཟིག་འཆད་ཁྲིད་བཞག་ད་བསམ་གྱིན་འགྲོ། དེ་འདྲ་གི་སུན་པ་ཡོང་རྒྱུ་རེད། དེའི་རྒྱུ་མཚན་གི་ངས་གསལ་བོ་གི་བཤད་ནི། འོ་ད་ངི་ཅིག་ད་ཉི་མ་གསུམ་བཞི་ཡར་མར་ཟིག་ག་དགེ་འདུན་ཆོས་འཕེལ་གི་རྣམ་ཐར་འདི་ད་ལོ་རྒྱུས་འདི་བཤད་ནས་དེ་ནས་མཇུག་གྲུབ་པ་བྱས་ཏེ། ད་དགེ་འདུན་ཆོས་འཕེལ་གི་རྣམ་ཐར་མཇུག་གྲུབ་སོང་དུས་ད་འདིའི་ནང་ནས་དགེ་ཆོས་གི་རྣམ་ཐར་རྐྱང་རྐྱང་ལ་ཉན་གྱི་མ་གཏོགས་ཅིག་ཐ་སྙད་ཚད་གྲུབ་སྐོར་ལ་ཅིག་བསམ་གཞིག་མི་འདོད་ནི་རིགས་ཡོད་ན་ཚོགས་པ་ནས་ཕྱིར་འབུད་ཆོག་རྒྱུ་དང་། ཡང་ད་དུང་ཅིག་སློབ་མ་ཚོའི་ནང་ན་སློབ་གྲོགས་ཚོའི་ནང་ན་ཐ་སྙད་ཚད་གྲུབ་ཀྱི་སྐོར་ད་དུང་ཉན་བསམ་གི་ཡོད་ན་ཅིག་གིས་ཡང་བསྐྱར་ཚོགས་པ་གི་ནང་ཡར་འཇོག་རྒྱུ། དེ་ཡིན་ནི་ཉིན་ཁ་ཤས་ཟིག་ནས་ང་རང་གི་ད་ཐ་སྙད་ཚད་གྲུབ་ཀྱི་སྐོར་དུ་ད་ཉི་མ་10་ཁ་ཟིག་གི་བར་དུ་ཅིག་བཤད་བསམ་ནི་ཡིན། ད་དེ་ནས་ད་གོང་དུ་ངས་བཤད་གོ་ནོ་དེ་རེད། གཅིག་གིས་འདི་ནས་སང་ཉིན་གནངས་ཉིན་ད་ཉིན་ཁ་ཤས་གི་གཞི་ནས་ཐ་སྙད་ཚད་གྲུབ་ཀྱི་སྐོར་འཆད་ཁྲིད་དེ་དེ་ཡང་ད་དེ་རིང་གི་སྐབས་ཀྱི་དགེ་འདུན་ཆོས་འཕེལ་གྱི་ད་དབུ་མ་ཀླུ་སྒྲུབ་དགོངས་རྒྱན་ལ་བརྩི་མཐོང་བྱེད་གོ་ནོ་དང་། དེ་ནས་ངས་གོང་ན་བཤད་རྒྱུ་དགེ་འདུན་ཆོས་འཕེལ་གྱི་ད་ལོ་མང་པོ་ཟིག་ལ་སློབ་སྦྱོང་ཡིས་དཔེ་ཆ་བལྟས་བཞག་ནས་ནང་པ་སངས་རྒྱས་པའི་གཞུང་ལུགས་ལ་ཁིར་ཚང་གི་སློབ་སྦྱོང་ཡིས་བཞག་ནི་གི་མཇུག་སྡོམ་འདྲ་བོ། ད་གནད་འགག་ས་གནད་རྩ་འདྲ་བོ་ད་ཐ་སྙད་ཚད་གྲུབ་ཀྱི་སྐོར་འདིའི་སྟེང་བཞག་ནས་ད་ཁིར་ཚང་གི་འདི་དཔེ་ཆ་གི་ལམ་བཞག་བཏང་པ་དེ་རེད། དེ་མ་གཏོགས་ད་ཁིར་ཚང་གི་ཕལ་ཆེར་ཅིག་ཆོས་ལུགས་ཀྱི་ཕྱོགས་ནས་ལྷག་ཏུ་ཅིག་དཔེ་ཆ་གི་གཞུང་གི་གནད་འགག་གི་སྟེང་ནས་གཞུང་ལུགས་ཆེ་ཟིག་བརྩམས་བཞག་པ་གཞན་པ་ད་ཕལ་ཆེར་མེད་པ་ལྟ་བུ་རེད། འོ་དེ་མོ་ཞིག་རེད། དེ་ན་ད་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་ད་ཧ་ཅང་གི་རྩ་ཆེན་པོ་རེད་ཟེར་ཞུ་རྒྱུ་དེ་ཡིན། ད་ད་ནི་གོང་དུ་ངས་པར་རིས་ཟིག་བཏང་ཡོད་པ་དེ། ད་དགེ་འདུན་ཆོས་འཕེལ་ལ་ད་ཀླུ་སྒྲུབ་དགོངས་རྒྱན་གཟིགས་འབུལ་ཡར་ཕུལ་དུས། ད་དགེ་ཆོས་ལགས་ཀྱི་ཐུགས་ཀྱི་དགྱེས་ཉམས་དང་བཅས་ཏེ་ཉག་རོང་ཟླ་བཟང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་སྐུ་བརྙན་སྨོན་ཚིག་དང་བཅས་པ་གནང་གོ་ནོ་དེའི་རྣམ་པ་དེ་རེད། ད་དེ་མཚོན་བྱེད་ཙམ་ཟིག་ད་རི་མོ་དུ་བྲིས་ནི་རེད། དེ་མོ་ཟིག་རེད་ད་གི། ད་དེ་འཕྲོ་ནས་ཁིར་ཚང་གི་ད་རྒྱུན་པར་དུ་ནས་ད་སློབ་མ་ཚོ་ལ་ཁིར་ཚང་གི་སློབ་ཁྲིད་གནང་། ད་ཁིར་ཚང་ཧ་ཅང་སྐུ་གཟུགས་མི་བདེ། སྙུང་དགོས་པའི་སྐབས་ཡིན་ན་ཡང་སློབ་མ་ཚོ་ལ་དུས་རྒྱུན་དུ་སློབ་ཁྲིད་གནང་དེ་འདྲ་ཡེད་དགོས་པ་རེད། ད་ཅིག་ཁིར་ཚང་གི་སློབ་ཁྲིད་གནང་དུས་དཔེར་ན་ད་སང་ཉིན་ང་རང་ངོ་ཚ་སློབ་ཁྲིད་བྱས་ན་ཤོག་ཟེར་ནས་སློབ་མ་ཚོ་དེ་འདྲ་བཤད་བཞག་དུས། ད་ཕྱི་ཉིན་སློབ་མ་ཚང་མ་དགེ་འདུན་ཆོས་འཕེལ་གྱི་གཟིམ་ཁང་གི་སྒོ་ཁ་འདུས། ད་ཁིར་ཚང་ད་དུང་གཟིམ་ནས་ཡར་བཞེངས་མེད་ད། ད་གཟིམ་ནས་གསར་དུ་སློབ་མ་ཚོ་ཐོན་དུས་ད་གཟིམ་མལ་ལས་གསར་དུ་ཡར་བཞེངས་དགོས་ནོ། བཞེངས་རྒྱུ་དེ་མོ་རེད། ད་བཞེངས་མ་ཐག་ཏུ་ཅིག་དེ་ནས་ན་བཟའ་གསོལ་རྒྱུ་སྐུ་ཁྲུས་མཛད་རྒྱུ་དེ་འདྲ་གང་ཡང་མིན་པར། ད་ཅིག་ཀམ་པ་ལ་གི་དེ་འདྲ་གྱོན་པ་ཟིག་ཚར་དོ་སི་ར་དེ་ནས་ད་སྐུ་ལས་སྤྱད་ནས། དེ་ནས་ད་གསོལ་ཆང་ཁ་ཤས་ཟིག་བཞེས་ནས། ཆང་ཉུང་ཙམ་ཟིག་བཞེས་ནས། དེ་ནས་གཟོད་གི་ད་དཔེ་ཁྲིད་གནང་རྒྱུ་དེ་འདྲ་རེད། ད་དེ་མོ་ཟིག་ད་དེ་ནས་ཁིར་ཚང་གི་སློབ་མ་ཚོ་ལ་དཔེ་ཁྲིད་གནང་གི་ད་ཚོ་ན་ད་ཞལ་ཏ་ག་རེ་གནང་གི་རེད་ཟེར་ན། ད་ཁྱེད་རང་ཚོས་བསམ་ན་དགེ་འདུན་ཆོས་འཕེལ་གིས་འདི་འདྲའི་ཆང་འཐུང་། ད་དོ་ཆང་འཐུང་ནས་ད་དུ་བ་བཞུགས་ཡོད་ས་རེད། འདི་འདྲ་མཛད་ནས་ཅིག་ཐ་མལ་གི་སྤྱོད་པ་འདྲ་རྐྱང་རྐྱང་བྱེད་འདུག་གི། དེ་འདྲ་ཁྱེད་ཅག་གིས་མ་བསམ། ད་དགེ་འདུན་ཆོས་འཕེལ་འཆལ་བོ་རེད་འདུག་འཆལ་སྤྱོད་ཅན་རེད་འདུག་གོ་གི། ད་ཁྱེད་རང་ཚོས་དེ་འདྲ་མ་བསམ། ངོ་མ་བྱས་ན་ཁྱེད་ཚོས་ད་དགེ་འདུན་ཆོས་འཕེལ་གིས་ཅིག་ཆང་འཐུང་ཡ། དོ་འཐེན་ཡ། དེ་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་ཡོད་གི། བྱ་སྤྱོད་འཆལ་བོ་ཉིད་དུ་གྱུར་འདུག་ཡོད་གི་བསམ་ནས་ཁྱེད་ཚོས་དེ་འདྲ་བསམ་བསམ་གི་རེད་ད། ད་དོན་ངོ་མ་ཡིན་ན། ང་རང་གིས་དོ་འཐེན་ན་ཆང་འཐུང་ན། ད་བར་སྐོར་ལ་འགྲོ་ན། སྤྱོད་པ་གང་འདྲ་ཟིག་བྱས་ན། ད་སེམས་འདི་ཁོང་གི་སེམས་འདི་ནམ་རྒྱུན་ད་འཇོག་ས་གཅིག་གི་སྟེང་ལ་བཞག་ཁོང་གི་སེམས་འདི་ནམ་རྒྱུན་གཏད་ས་གཅིག་ག་གཏད་ནས་ད་སེམས་འདི་ཅིག་གཏད་ས་ཟིག་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ད་ང་རང་གི་དཔེ་ཆ་གང་འདྲ་ཟིག་བལྟས་ནས་ཡིན་ན། ད་སེམས་འཛིན་ཐུབ་ཡ། སེམས་ནས་འདུག་ཐུབ་ཡ། ནང་དོན་གོ་བ་དེ་འདྲ་ཡིན་ནི་རེད། ད་ཁོང་གིས་ཅིག་ཐ་ན་ཆང་དང་དོ་འཐེན་གྱི་ཟིག་ན་རང་སེམས་འཇིག་རྟེན་ཐ་མལ་པ་བཞིན་དུ་ཅིག་སྤྲོས་པ་གི་དབང་དུ་མ་གྱུར་པ་སེམས་ཀྱི་གཞི་རྩ་གཅིག་གི་སྒང་ལ་གཏད་འདུག་ཡ་ཟིག་ཡོད་ནི་རེད་གསུངས་ནས་དེ་འདྲ་གསུང་གི་རེད། ད་ཁིར་ཚང་གི་ནམ་རྒྱུན་ཨ་མདོ་བྱམས་པ་ལ་སོགས་པ་སློབ་གྲོགས་པོ་དང་ཡང་ཁིར་ཚང་ཕན་ཚུན་ཁ་བརྡ་ཡིན་ན། ད་ང་རང་གི་སེམས་འདི་ནམ་རྒྱུན་ཅིག་ཁྱེད་ཚོ་ནང་བཞིན་དུ་རྒྱ་ཡན་ན་བཏང་འདུག་རྩ་བ་ནས་མེད། ད་བྱ་བ་སྤྱོད་པ་གང་གི་སྐབས་ཟིག་ཡིན་ན་སེམས་འདི་གཏད་ས་གཅིག་གི་སྟེང་གཏད་ནས་འདུག་ཡོད་ཟེར་ནས་ཁིར་ཚང་གི་ནམ་རྒྱུན་ཁིར་ཚང་གི་གྲོགས་པོ་ཆ་དེ་འདྲའི་ཁ་བརྡ་གནང་ཡོད་པ་དེ་མོ་ཟིག་རེད། ད་སྐབས་དེ་དུས་སློབ་མ་ཚང་ལ་ད་དེ་འདྲ་གསུངས་ནི་རེད། འོ་ད་ང་རང་གི་སེམས་འདི་ནམ་རྒྱུན་གཏད་ས་གཅིག་གི་སྒང་ལ་གཏད་ནས་བསྡད་ཡོད་པ་རེད། ཁྱེད་རང་ཚོ་འདྲ་ཟིག་ན་ད་ནམ་སེམས་རྒྱ་ཡན་དུ་བཏང་ནས་ད་སེམས་ནང་ཡང་གང་ངང་དུ་བཏང་ནས་ད་དཔེ་ཆ་ཟིག་ཁྲིད་ནས་ན་དེ་རིང་དཔེ་ཆ་ཟིག་ཁྲིད་ན་སང་ཉིན་ཁྱེད་ཚོས་དེའི་ནང་དོན་གོ་ནི་མ་རེད། རྒན་ལགས་འདི་ག་རེ་རེད་འདི་ག་རེ་རེད་ཟེར་ནས་ཡང་བཤད་ནས་ཡང་བསྐྱར་ཁྱེད་ཅག་ཡང་བསྐྱར་བཤད་དགོས་ཡ་དེ་འདྲ་ཡིན་དུས་ཁྱེད་ཅག་གིས་དཔེ་ཆ་བལྟས་ན་དེ་འདྲ་ཟིག་མ་གཏོགས་ཤེས་གི་མེད་གི། དེ་མོ་གསུངས་ནི་རེད། ད་ཁོང་འདྲ་ཟིག་ན་སེམས་ནམ་རྒྱུན་གཏད་ས་གཅིག་ག་གཏད་ནས་དཔེ་ཆ་དཔེ་ཁྲིད་བྱས་ན་དཔེ་ཆ་བལྟས་ན། སྤྱོད་ལམ་གང་གི་སྐབས་ཡིན་ན་དེ་འདྲ་བྱེད་གི་རེད། ད་ངའི་སེམས་ནང་ན་ཅིག་གནད་འགག་མི་ཤེས་རྒྱུ་མང་པོ་ཟིག་ཡོད་ནི་རེད། ཅིག་འདྲི་བསམ་རྒྱུ་མང་པོ་གི་གནད་དོན་ཟིག་ཡོད་རེད། ད་ཁྱེད་རང་ཚོ་མ་ཤེས་ན་ཡང་ད་དགེ་རྒན་ལ་དྲིས་ན་འདྲི་ས་ཡོད་གི་རེད། ད་ཁོང་འདྲ་ཟིག་ཡིན་ན་ད་མི་ཤེས་རྒྱུ་ཚང་མ་ད་འཇིག་རྟེན་འདིའི་སྐབས་ན་ས་སྒང་འདིའི་སྟེང་ན་ད་ཁོས་མི་ཤེས་རྒྱུ་ཚང་མ་འདྲི་ས་གི་མི་གཅིག་ཀྱང་ཡོད་ནི་མ་རེད། ཨོ་ད་ཁོས་མ་ཤེས་ནི་གནད་འགག་དེ་ད་ས་སྒང་འདིའི་སྟེང་ན་ཤེས་མཁན་གཅིག་ཀྱང་ཡོད་ནི་མ་རེད། ཁོང་འདྲ་ཟིག་ན་ད་ཅིག་དགེ་རྒན་གཞན་ལ་ཅིག་མི་ཤེས་ཀྱི་དོགས་པ་ཡོད་ན་ཅིག་འདྲི་ས་ཡོད་ནི་མ་རེད། ད་གང་ལྟར་ཀྱང་ཁོང་གིས་དེ་འདྲའི་ནམ་རྒྱུན་སེམས་གཏད་ས་གཅིག་ག་གཏད་ནས་དེ་འདྲ་བྱེད་ཀྱི་ཡོད་པ་རེད་མ་གཏོགས་སྣང་བ་རྒྱ་ཡན་དུ་བཏང་ཡོད་ནི་མ་རེད་གསུངས་ནས། ད་ཁིར་ཚང་གིས་དེ་འདྲ་བཀའ་མོལ་ཡང་གནང་ཡོད་གི། ད་དུང་ཁིར་ཚང་གིས་ཅིག་སློབ་མ་ཁ་ཤས་ལ་ཁོས་དེ་ནས་ཆང་འཐུང་འདི་འདྲ་ཡིན་ན་ཁྱེད་རང་ཚོ་ཨེ་སྡུག་གི་ཟེར། ད་དངོས་གནས་ཁོང་རང་ཚོ་གི་ད་ཁོ་ཅག་གི་དགེ་རྒན་ད་དགེ་འདུན་ཆོས་འཕེལ་ཟེར་ན་དེ་འདྲ་མཁས་པ་རེད། ད་འདི་མོ་ཐ་མལ་གི་སྤྱོད་པ་ཡིན་ནས་ཆང་འཐུང་དོ་འཐེན་འདི་འདྲ་གི་སྤྱོད་པ་ཐ་མལ་པ་བསམ་ཁྱེད་ཅག་སེམས་ཨེ་སྡུག་གི་ཟེར། འོན་ཀྱང་ཁྱེད་ཅག་སེམས་སྡུག་མི་དགོས། ངས་འདི་ལྟར་ཇི་ལྟར་བྱས་ན་ནང་སེམས་ཀྱི་སྟེང་ནས་ང་རང་ལ་བསམ་བློ་གཏོང་ས་ཟིག་ཡོད་ནི་རེད་གསུངས་ནས་ཁིར་ཚང་གི་རྒྱུན་ལྡན་གྱི་ད་སློབ་མ་ཆ་དེ་འདྲ་ཡོད་བཀའ་མོལ་ཡང་གནང་ཡོད་གི། དེ་མོ་ཟིག་རེད། ད་ལྷག་པར་དུ་ཁིར་ཚང་གི་དུས་རྒྱུན་དུ་ཅིག་སློབ་ཁྲིད་གནང་ན། ད་མཁས་པ་ཆེན་པོ་ད་ཅིག་བཀའ་ཤག་དེ་འདྲ་སྐུ་དྲག་དེ་ཚོ་མང་པོ་ད་དགེ་འདུན་ཆོས་འཕེལ་སྐུ་མདུན་ན་ཡོང་ནས་ད་ཅིག་དཔེ་ཆ་གི་སྟེང་ནས་ཅིག་གི་སྲོལ་རྒྱུན་གྱི་རིག་གནས་ཡིན་ན་རེད། དེང་རབས་ཀྱི་ཅིག་ཚན་རིག་དང་འབྲེལ་ནས་ཡིན་ན་རེད། ད་དེ་འདྲ་གི་དཔེ་ཆ་མང་པོ་རྒྱུན་ལྡན་གི་ད་བཞེས་ཀྱི་དེ་མོ་ཡིན་ཟིག་ད་སྐབས་ཤིག་ག་དགེ་འདུན་ཆོས་འཕེལ་གི་ད་གཙོ་བོ་བཀའ་ཤག་གི་དེ་འདྲའི་ད་སྤྲེལ་སྤྲེལ་མོ་ཟེར་གོ་ན་འདྲ་གི་སྐུ་དྲག་དེ་འདྲ་མང་པོ་ཞིག་ག་ད་ཁིར་ཚང་གི་སློབ་ཁྲིད་པའི་སྒང་ཟིག་ལ་སློབ་ཁྲིད་བྱེད་གོ་ནི་སྒང་ཟིག་ལ་ད་ཁིར་ཚང་གི་འདི་འདྲའི་སྐད་ཆ་ཟིག་གསུངས་པ་རེད། ད་དེའི་རྒྱུན་དུ་དགེ་འདུན་ཆོས་འཕེལ་ལ་དེ་འདྲའི་ལི་ལི་གཅིག་གིས་ད་བྱི་ལ་ཅན་པོ་དེ་འདྲ་ལི་ལི་ཟིག་ད་ལི་མེ་འགའ་རེ་གིས་དེ་འདྲ་ཡང་ཟེར། ད་ང་ཚོའི་ས་ཆ་ན་ཙི་གུ་ཟེར་ཡིན། ཙི་གུ་ཟེར་ཡིན། ད་དེ་འདྲའི་ཙི་གུ་ཆུང་ཆུང་བྱི་ལ་ཆུང་ཆུང་ཟིག་ད་རྒྱུན་ལྡན་གི་ཁིར་ཚང་གི་སྐུ་པང་ང་པང་དུ་བཟུང་ནས། པང་དུ་བཟུང་ནས་ད་བཞུགས་འདུག་རྒྱུ་དེ་འདྲ་ཡིན་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ད་བཀའ་ཤག་ཚོ་ལ་སློབ་ཁྲིད་གནང་དུས་ད་སྐོར་གཅིག་ཁིར་ཚང་གི་པང་ནས་བྱི་ལ་ཆུང་ཆུང་དེ་བཟུང་ནས། ཙི་གུ་དེ་ཁིར་ཚང་གི་པང་ང་བཟུང་ནས། ད་བཀའ་ཤག་ཚོ་ལ་སྐད་ཆ་ག་འདྲ་ལབ་པ་རེད་ཟེར་ན། ད་ཁྱེད་རང་ཚོ་ད་ང་དང་བསྡུར་ན། ད་དངོས་གནས་ད་བྱི་ལ་འདི་ལྟ་བུ་རེད། ང་རང་མི་ངོ་མ་དེ་ཡིན་ནི་རེད། ཁྱེད་རང་བཀའ་ཤག་དང་སྐུ་དྲག་ཚོ་ད་ཁོའི་པང་ན་ཡོད་ནི་གི་ད་ཙི་གུ་ཆུང་ཆུང་བྱི་ལ་ཆུང་ཆུང་འདི་དང་འདྲ་ནི་རེད། ལི་ལི་འདི་དང་འདྲ་འདྲ་རེད། དེ་འདྲ་བཤད་པ་རེད། རྒྱུ་མཚན་ག་རེ་ཟེར་ན། ང་རང་གི་དུས་རྟག་ཏུ་སེམས་གཏད་ས་གཅིག་ག་གཏད་ནས་དཔེ་ཆ་ལྟ་ཡ། སློབ་སྦྱོང་བྱེད་ཡ། ཧ་ཅང་འབད་བརྩོན་ཆེན་པོ་བརྒྱབ་པ་རེད། དེའི་རྒྱུ་མཚན་གྱིས་ད་ཐེངས་ད་ལྟ་སྐབས་ཡིན་ན། ཁྱེད་ཚོ་བཀའ་ཤག་དང་སྐུ་དྲག་ཚོ་ལྟོས་ན་ང་དགེ་འདུན་ཆོས་འཕེལ་ད་མི་ངོ་མ་དེ་ཆགས་འདུག་གོ་ནི་རེད། མི་མཁས་པ་ཟེར་ཡ་དེ་རེད། ཁྱེད་རང་ཚོས་ཟེར་ན་དགེ་འདུན་ཆོས་འཕེལ་མཁས་པ་རེད་དེ་འདྲ་ཟེར་ནི་རེད། ད་ང་དངོས་གནས་མཁས་པ་ཡིན་ནི་རེད། ད་ང་མཁས་པ་རྒྱུ་མེད་རྐྱེན་མེད་ཀྱི་མཁས་སོང་བ་ཙམ་མ་རེད། ང་རང་གི་སེམས་གཏད་ས་གཅིག་ག་གཏད་ནས་སེམས་རྒྱ་ཡན་ན་མ་བཏང་བ་འབད་བརྩོན་ཧ་ཅང་བྱས་ནས་ད་གཟོད་མཁས་པ་ཆགས་པ་རེད། ཁྱེད་ཅག་འདྲ་ཟིག་ན་དུས་རྒྱུན་དུ་རང་གི་སེམས་རྒྱ་ཡན་དུ་བཏང་ནས་རྣམ་གཡེང་གི་ནང་མགོ་འཁོར་ད་འདི་རེད། ཁྱེད་རང་ཚོ་ཁོའི་པང་ན་ཡོད་ནི་ད་ལི་ལི་འདི་དང་འདྲ་བོ་རེད། ད་དུང་ཁོའི་ལི་ལི་གི་ཤེས་རྒྱུ་དེའང་ཁྱེད་ཅག་གིས་ཤེས་གི་མ་རེད། གལ་ཏེ་ཁོའི་ལི་ལི་གི་ཁ་གྲག་ཤེས་ན་ད་ཁོ་ལི་ལི་ལ་ཅིག་མཐོང་སྣང་མི་འདྲ་བ་མང་པོ་བྱ་རྒྱུ་ཡོད་པ་རེད་ཟེར་ནས། ད་དགེ་འདུན་ཆོས་འཕེལ་གྱི་བཀའ་ཤག་སོགས་ལ་ཡང་ཅིག་བཀའ་བཀྱོན་གྱི་རྣམ་པ། ད་གཙོ་བོ་ཆི་ཟིག་ན་ཤེས་བྱ་ལ་འབད་བརྩོན་མ་ཡིན་ནས་སློབ་སྦྱོང་ལ་ནན་ཏན་ཡེད་མི་ཐུབ་པའི་རྒྱུ་རྐྱེན་གྱིས་ཁིར་ཚང་གི་སློབ་མ་བཀའ་ཤག་དང་སྐུ་དྲག་ཚོ་གཙོ་བོར་གྱུར་བའི་ཁིར་ཚང་གི་སློབ་ཚོགས་སོགས་ལ་ད་དེ་འདྲ་གི་བཀའ་བཀྱོན་གནང་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ཚང་གིས་ད་དུང་། ད་བྱི་ལ་འདི་འདྲ་ཟིག་ཁ་ཡིན་ན། ང་ཚོ་གི་དེ་རིང་ཀ་བ་གྲུ་བཞི་འདོན་དགོ་ན་བྱི་ལ་འདི་ད་ཁ་དོག་ཁ་ཁ་ཟིག་དབྱིབས་ཁ་ཁ་ཟིག་འདོན་དགོ་རྒྱུ་རེད། ཀ་བ་གྲུ་བཞི་འདོན་དགོ་རྒྱུ་མ་རེད། ང་ཚོ་གི་ཁ་དོག་དམར་པོ་འདོན་ན་ད་ལི་ལི་གི་ཁ་གྲག་ཤེས་ན་འདི་དམར་པོ་མ་རེད། ཁ་དོག་ཁ་ཁ་ཟིག་ཟེར་ནས་སྐད་ཆ་དེ་འདྲ་ལབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོའི་མིག་དང་ནི་བྱི་ལ་གི་བྱི་ལ་ཆུང་ཆུང་འདིའི་མིག་གཉིས་ཀ་ད་ཆགས་སྟངས་འདྲ་བོ་འདྲ་གི་མ་རེད། མིག་དབྱིབས་འདྲ་བོ་འདྲ་གི་མ་རེད། དེའི་རྒྱུ་རྐྱེན་གྱིས་དེའི་ནང་དུ་གཟུགས་མཐོང་ཡ་དེ་ཡང་འདྲ་གོ་ནི་མ་རེད་གསུངས་ནས། ད་ལྟ་ཅིག་གཅིག་ནས་གཅིག་གི་བལྟ་བྱ་དང་འབྲེལ་ནས་སྐད་ཆ། གཉིས་ནས་ཅིག་ཚན་རིག་དང་འབྲེལ་ནས་སྐད་ཆ། གསུམ་ནས་ཅིག་དབུ་མའི་ཟབ་གནད་དང་འབྲེལ་ནས་སྐད་ཆ། དེ་འདྲ་གི་ཡང་ད་གསུང་རྩོམ་གནང་བ་དེ་མོ་ཟིག་རེད། ད་ངས་འདི་ནས་པར་རིས་ཟིག་བཏང་ཡོད་པ་དེ་དགེ་འདུན་ཆོས་འཕེལ་གྱི་སྐུ་པང་དུ་བཟུང་ཡོད་ཀྱི་ད་ཁིར་ཚང་གི་བྱི་ལ་ཆུང་ཆུང་དེ་རི་མོའི་ལམ་མ་བྲིས་བཞག་ན་དེ་མོ་ཟིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་དེ་འདྲའི་ཁ་བརྡ་ཡོད། ད་ཁྱེད་ཚོ་འདྲ་ཟིག་ན་ཁོའི་བྱི་ལ་ཆུང་ཆུང་འདི་དང་འདྲ་བ། ད་དུང་བྱི་ཁ་གྲག་ཤེས་གི་མ་རེད། མིན་ན་ཁ་གྲག་ཤེས་ན་ད་དུང་ཁྱེད་ཅག་ལས་ཀྱང་ཁོ་བྱི་ལ་བཟང་ནི་རེད་ཟེར་ནས་བཀའ་བཀྱོན་གཙོ་བོ་གནང་། གནད་འགག་གཙོ་བོ་ཆི་ཟིག་གི་སྟེང་གནང་གི་ཟེར། ཁྱེད་རང་ཚོ་སློབ་སྦྱོང་ལ་བརྩོན་པ་སྐྱེད་ཐུབ་གི་མ་རེད་ཟེར་ནས་དེ་འདྲ་གསུངས་པ་རེད། ད་ང་རང་ཚོ་བསམ་བློ་བཏང་ན་ཅིག་འགའ་རེ་གིས་ཟེར་ན་དགེ་འདུན་ཆོས་འཕེལ་རྣམ་དཔྱོད་བཟང་བ་རེད་མ་གཏོགས་ཅིག་དཔེ་ཆ་ལ་སྡུག་རུས་རྒྱག་ཡ་དེ་འདྲ་མ་རེད་ཟེར་ནས་དེ་ནས་བཤད་མཁན་ཡོད་རེད་དེ། ད་གཅིག་གི་ཚེ་ལོ་རྒྱུས་ཀྱི་ནང་བལྟས་བཞག་ན་དགེ་འདུན་ཆོས་འཕེལ་ཅིག་སྐྱིད་པོ་ཡིས་རྣམ་གཡེང་ཡིས་བཞུགས་བསྡད་པའི་སྐབས་སུ་ཕལ་ཆེར་མེད་གི། ཐ་ན་བཙོན་ཁང་ནང་ན་ཡོད་ན་ཡང་ཁིར་ཚང་གི་རི་མོ་ལ་སོགས་པ་བྲི་རྒྱུ་དེ་འདྲ་གི་སློབ་སྦྱོང་ཧ་ཅང་བྱེད་གི་ཡོད་གི། ད་དགེ་འདུན་ཆོས་འཕེལ་ཧ་ཅང་གི་མི་བརྩོན་འགྲུས་ཅན། ཡོན་ཏན་ལ་ཧ་ཅང་སློབ་ཀྱི་དགའ་ནི་དེ་འདྲ་ཅིག་རེད། དེའི་རྒྱུ་མཚན་གྱིས་མཁས་སོང་བ་རེད། གཅིག་གིས་མ་བསླབ་ཁ་རོག་མ་བསླབ་ཁ་རོག་བསྡད་པ་ལ་ཞག་བརྒྱ་སོང་ཡང་བཟང་སྐྱེད་མེད་ཟེར་ནི་འདྲ་བོ་རེད། ད་སློབ་སྦྱོང་མ་ཡིན་ནས་མཁས་པ་ཆགས་སོང་བ་ཚོ་ཕལ་ཆེར་ད་མེད་པ་ལྟ་བུ་དེ་མོ་ཟིག་རེད། དེ་ཚོ་ཡང་ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཅིག་སྐུ་ཚེ་གི་འབད་བརྩོན་དང་སློབ་སྦྱོང་དེ་འདྲ་བྱས་ནས། ད་ཐ་ན་ཁིར་ཚང་གིས་གསུངས་ནོ་དེ་ར། གཅེས་ཤིང་ཕངས་པའི་སྲོག་གི་སྙིང་ཐག་རལ་གྲིའི་སོ་ལ་དྲངས་ནས་ཀྱང་ཟེར་ཡ་དེ་རེད། ད་སྐུ་ཚེ་གང་ལ་ཕལ་ཆེར་ཁིར་ཚང་གི་སྐུ་སྲོག་ཡང་རལ་གྲིའི་སོ་ཁ་ལ་དྲངས་ནས་ད་སློབ་སྦྱོང་བྱས་ཡོང་བ། དེའི་མཇུག་འབྲས་ལ་ད་རྒྱ་གར་ན་ཡང་དགེ་འདུན་ཆོས་འཕེལ་ལ་མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ཆགས་སོང་། བོད་གངས་རིའི་ལྗོངས་ན་ཡང་ད་ཅིག་གིས་ཅིག་ཆི་ཟེར་དགོས་འདྲ་ཟེར་ན་མཁས་པའི་དབང་པོ་དེ་འདྲ་ཟེར་ནས་ད་མང་ཅིག་རྒྱལ་ཁམས་རིག་པའི་སྐོར་གྱི་མཁས་དབང་དེ་འདྲ་ཟེར་ནས་མིང་ཆེན་པོ་ཏག་ཏག་ཐོགས་གི་འདུག་ཀྱི་ཡང་ཁིར་ཚང་འབད་བརྩོན་མང་པོ་ཟིག་བྱས་ནས་དེའི་མཇུག་འབྲས་རེད་མ་གཏོགས་རང་བཞིན་རྣམ་གཡེང་ཆགས་རྣམ་གཡེང་བྱས་ཡོད་རམ་མཁས་སོང་བ་དེ་འདྲ་ཞིག་རྩ་བ་ནས་མ་རེད། ད་ཚོ་ང་ཚོ་གི་ཡང་ ཅིག་དེའི་ཕྱོགས་ནས་རང་སོ་སོ་ཡང་གོ་བ་ལེན་ལུགས་མང་པོ་ཡོད་གི་བསམ། ད་དེ་ནས་ཞུས་པ་ཡིན། ད་དེ་ནས་ད་དུས་རྒྱུན་དུ་དགེ་འདུན་ཆོས་འཕེལ་གྱིས་ཆང་རག་ཨ་རག་དེ་འདྲ་མང་པོ་བཞེས། ཆང་མང་པོ་གསོལ་ནས། ད་ཆང་མང་པོ་གསོལ་དུས་ད་ཚང་མ་གིས་དགེ་འདུན་ཆོས་འཕེལ་ལ་ད་ཁྱེད་རང་གིས་ཆང་མ་བཞེས་དེ་འདྲ་ད་ཞུ་གི་ཡོད་ས་རེད། ད་ཡིན་ན་ཡང་མི་ཚང་མ་གིས་དེ་འདྲ་བསམ་དཀར་གྱི་སྒོ་ནས་བཤད་ན་ཡང་ད་དགེ་འདུན་ཆོས་འཕེལ་རྒྱུན་ལྡན་གྱི་ཅིག་ཁ་ཉན་དགོས་ས་མ་རེད། ད་ང་རང་གིས་ཆང་འདི་བཞེས་དགོས་རེད། མ་བཞེས་ན་འགྲིག་གི་མ་རེད་གསུངས་ནས། ད་དུས་རྒྱུན་དུ་ཁིར་ཚང་གིས་ད་ཆང་བཞེས་གི་ཡོད་ས་རེད། ད་གཙོ་བོ་ཁིར་ཚང་བཙོན་ཁང་ནས་ཉེས་མེད་ད་ཅིག་བཙོན་ན་བསྡུས་བཞག་ནོ། སྐུ་དྲག་མང་པོ་ཟིག་གི་ཅིག་ཁ་གཡོག་ལག་གཡོག་འདྲ་ཟིག་ག་ཤོར་སོང་ནས་མི་ལོ་3་ལྷག་ཟིག་གི་བར་དུ་བཙོན་ཁང་ནས་བཞུགས་བསྡད་པ་དང་། དེ་ལས་ཀྱང་ད་ཅིག་ཁིར་ཚང་གི་རིན་ཐང་གཞལ་དུ་མེད་པའི་གསུང་རྩོམ་མང་པོ་ཟིག་བོར་བརླག་ག་འཐོར་ཞིག་ག་བུད་སོང་ནོ། དེའི་རྒྱུ་རྐྱེན་གིས་ད་ཡིན་རྒྱུ་རེད། ད་དེ་གི་ཁིར་ཚང་གི་སྐྱོ་བ་སངས་སྐྱེད། ཁིར་ཚང་གི་ཐུགས་སེམས་ད་ཧ་ཅང་སྡུག་ནོ། ད་དེ་ཅིག་སངས་ནས་སངས་པའི་ཕྱིར་དུ་ཟེར་གོ་ག། ད་ཆང་རག་རྒྱུན་དུ་བཞེས་ཡོད་པ་དེ་མོ་ཟིག་རེད། ད་སྐབས་དེ་དུས་ད་དགེ་འདུན་ཆོས་འཕེལ་ཁིར་ཚང་ལ་ཧ་ཅང་གི་བསམ་པ་དཀར་ནས་བཀའ་དྲིན་ཆེ་ནས་ད་དམག་དཔོན་བཀྲ་ཤིས་དཔལ་རབ། ཐོག་མར་དགེ་འདུན་ཆོས་འཕེལ་བཙོན་ཁང་ང་ད་ཁྲིད་ནས་མངགས་ནས་བཀའ་ཤག་གི་མངགས་རྒྱུའི་དམག་དཔོན་དེ་རེད། ད་དེ་བཀའ་ཤག་གི་བཀའ་མ་ཆོག་པ་དགེ་འདུན་ཆོས་འཕེལ་བཙོན་ཁང་ང་ཁྲིད་སོང་རེད་མ་གཏོགས། ད་དགེ་འདུན་ཆོས་འཕེལ་བཙོན་ནས་བཞུགས་ཀྱི་རིང་དེ། ད་དམག་དཔོན་བཀྲ་ཤིས་དཔལ་རབ་ཀྱིས་དགེ་འདུན་ཆོས་འཕེལ་ལ་རོགས་ཧ་ཅང་བྱས་ནས་དུས་རྒྱུན་དུ་དགེ་འདུན་ཆོས་འཕེལ་ལ་བསམ་དཀར་གྱི་ད་ཞབས་ཕྱི་བསྒྲུབས་ནས་དེ་འདྲ་གི་མི་ཟིག་རེད། ད་ཧ་ཅང་དགེ་འདུན་ཆོས་འཕེལ་ཁིར་ཚང་གིས་ཡང་ད་ཁོ་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས། ད་དུང་ཅིག་དགེ་འདུན་ཆོས་འཕེལ་ལ་དངུལ་གྱི་ཡང་རོགས་སྐྱོར་དེ་འདྲ་ཕུལ་དགོས་ནས་སྒོར་མོ་ཡང་མང་པོ་བྱིན་ནས་དེ་འདྲ་གི་དམག་དཔོན་ཧ་ཅང་བཀའ་དྲིན་ཅན་ཟིག་རེད། ད་དེ་ཚང་གི་དགེ་ཆོས་ལ་ད་ཁྱེད་རང་གིས་བཞེས་རག་ཆང་ད་ཨ་ཙི་མ་འཐུང་། ད་ཁྱེད་རང་གིས་ཆང་ཧ་ཅང་མང་པོ་འཐུང་བཞག་ན་སྐུ་ཚེ་སྐུ་སྲོག་ལའང་ཉེན་ཁ་ཡོད་ནི་རེད། ད་ཆང་མང་པོ་ཨ་རག་ནི་མང་པོ་འཐུང་བའི་རྐྱེན་གྱིས་མི་མང་པོ་ཟིག་ཤི་སོང་བ། དེ་འདྲའི་རྣམ་ཐར་ལོ་རྒྱུས་ཡོད་ནི་རེད། དེ་འདྲ་བཤད་ཀྱི་ཡོད་ནི་རེད། དེ་ན་ཁྱེད་རང་གིས་ད་ཆང་མ་བཞེས། གལ་ཏེ་ཅིས་ཀྱང་ཆང་བཞེས་དགོས་ན་བོད་ཆང་འདི་ད་བཞེས་དགོས་གསུངས་ནས། ད་ཡར་དགེ་འདུན་ཆོས་འཕེལ་ལ་དེ་འདྲ་ཞུ་བ་ཕུལ་དུས་ད་དགེ་ཆོས་ལགས་ཀྱིས་ཡ་ཆོག་གི་ཟེར། ད་དམག་དཔོན་ཁྱོད་ཁོ་རང་ལ་ཧ་ཅང་བསམ་དཀར་ཡིན། ད་དེ་རིང་ནས་བཟུང་སྟེ་ཁོས་ཨ་རག་ཆང་འདི་མི་འཐུང་གི། ད་ཁོས་འཐུང་ན་བོད་ཆང་མ་གཏོགས་རྒྱ་ཆང་ཟེར་གོ་ན་འདྲ། ཨ་རག་འདི་ཁོས་ད་དེ་རིང་ནས་མི་འཐུང་གི་བྱས་ཟེར་ནས། ད་དམག་དཔོན་བཀྲ་ཤིས་དཔལ་རབ་ཀྱིས་ཟེར་ནས་དགེ་འདུན་ཆོས་འཕེལ་གྱིས་ཆང་མི་འཐུང་རྒྱུ་གི་དམ་བཅའ་བཞག། ད་ཁིར་ཚང་གི་ཚིགས་བཅད་ཅིག་ཡང་ཤོག་ངོས་ཟིག་ལ་བྲིས་ནི་རེད། ད་དེའི་ཚིགས་བཅད་དེའི་ནང་ཅིག་བརྗོད་གི་ཟེར་ན། མི་ཡི་རྗེ་བོ་དམག་དཔོན་ཆེན་པོའི་དྲུང་། མི་ཡི་ཐ་མ་དགེ་འདུན་ཆོས་འཕེལ་གྱིས། མི་འཐུང་མི་འཐུང་ཨ་རག་མི་འཐུང་ཞེས། མི་ཚོགས་མང་པོའི་དབུས་སུ་དམ་བཅའ་འབུལ་ཟེར་ནས། ད་ཁིར་ཚང་གི་ཚིག་དེ་འདྲ་ཟིག་བྲིས་ནས། ཆང་མི་འཐུང་རྒྱུ། འོ་དེ་ཁས་བླངས་པ་རེད། སྐབས་དེ་དུས་ད་དམག་དཔོན་བཀྲ་ཤིས་དཔལ་རབ་ཚང་ལ་ཆང་དེ་མི་འཐུང་རྒྱུ་ཁས་བླངས་པ་རེད། ད་ཡིན་ན་ཡང་། རྗེས་སུ། ད་རྗེས་སུ་དགེ་འདུན་ཆོས་འཕེལ་ལ་ད་བཀའ་བློན་ཀ་ཤོད་པས། ད་ཕལ་ཆེར་ཡང་ཅིག་གཡོ་སྒྱུ་གི་བསམ་བློ་ཟིག་འཆང་བསམ་ནི་ཡིན་རྒྱུ་རེད། ད་ཐེངས་མང་པོའི་བར་དུ་དགེ་འདུན་ཆོས་འཕེལ་ལ་ཁྱོད་ད་ཀ་ཤོད་པ་ཁོང་གི་ཟུར་ཉན་དུ་མ་ཡོང་ནས་དེ་ནས་ད་བཞུགས་དགོས། ད་ཁོང་གིས་ཁྱོད་མགྲོན་བསུས་ནས་ཁྱོད་དེ་ནས་ཡུན་རིང་དུ་འདུག་དགོས་ཟེར་ནས། ད་དེ་འདྲའི་ཞུ་བ་ཐེངས་མང་པོ་ཕུལ་བ་དེ་མོ་ཟིག་རེད། ད་ཐོག་དང་པོ་དགེ་འདུན་ཆོས་འཕེལ་གྱིས་དང་ལེན་མ་ཡེད་ཟེར། ད་ཀ་ཤོད་པ་ཁོ་ཚ་ཤོག་ཟེར་ན། ད་ཀ་ཤོད་པ་མྱི་སྡུག་པོ་མྱི་གཡོ་སྒྱུ་ཅན་འདྲ་མོ་དེ་རྒྱུ་རྐྱེན་གྱིས་ཡིན་རྒྱུ་རེད། ད་གང་ལྟར་དགེ་འདུན་ཆོས་འཕེལ་ཁོ་མི་ཡོང་བཀའ་དྲིན་ཆེ་ཟེར་ནས་ད་མ་སོང་ཟིག། ཡིན་ནའང་ད་ཐེངས་མང་པོའི་བར་དུ་དགེ་འདུན་ཆོས་འཕེལ་ལ་ཁྱོད་ཤོག་ཟེར་ནས་ད་ཞུ་བ་ཕུལ་འཕྲིན་བསྐུར་དེ་མོ་ཡེད་དུས། ད་དེ་ནས་དགེ་འདུན་ཆོས་འཕེལ་མི་འགྲོ་རང་དབང་མ་བ་ད་ཀ་ཤོད་པའི་རྩ་ལ་སོང་ནས། ད་ཡུན་རིང་དུ་བཞུགས་པ་རེད། ད་སྐབས་དེ་དུས་ད་དགེ་འདུན་ཆོས་འཕེལ་ལ་ཀ་ཤོད་པས་ཅིག་འབུལ་བ་ཟེར་དགོས་ན་འདྲ་གི་གསོལ་བ་དང་། འོ་དེ་ཚོ་ཡང་ཧ་ཅང་ད་རྒྱ་ཆེན་པོ་ཕུལ། དེ་མོ་ཡེད་བསྡད་པ་རེད། ད་སྐབས་དེ་དུས་ཀ་ཤོད་པས་དགེ་འདུན་ཆོས་འཕེལ་ལ་སྐད་ཆ་ག་རེ་ལབ་པ་གི་ཟེར་ན། ད་ཁྱོད་བཙོན་ཁང་གི་ནང་ནས་མི་ལོ་3་ལྷག་གི་བར་དུ་དཀའ་ལས་འོ་བརྒྱལ་ཧ་ཅང་མྱོང་ཐལ། ངོ་མ་དེ་ནས་ད་ཁོ་འདྲ་ཟིག་ན་འགྱོད་པ་ཆེ། རེད། ད་ན་ད་སྡེ་པ་གཞུང་གི་བཀའ་གིས་ཅིག་ཁོ་འདྲ་ཟིག་ན་ཁྱོད་བཙོན་ཁང་མི་སྡོད་ཁ་མེད་རེད་མ་གཏོགས། ཁོའི་སེམས་ནང་ན་ཁྱོད་ནམ་ཡང་སྡུག་པོ་ཟིག་བྱེད་འདོད་མེད་ཟེར་ནས། ད་ལྟ་འདི་སྐད་ཆ་ཡང་ལབ་པ་རེད་ཟེར། ད་ངོ་གཉིས་ཀྱི་སྐད་ཆ་འདྲ་བོ་ཡང་ལབ་པ་རེད། ད་དེ་དུས་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་ཀ་ཤོད་པ་གིས་ད་ནངས་མོ་ཞག་གསུམ་རེ་ཚར། ནུབ་མོ་ཞག་གསུམ་རེ་ཚར་ནས་ད་དངོས་གནས་ཁྱོད་དགོངས་དག་ཞུ། ཁོས་ཉེས་མེད་དུ་ཁྱོད་བཙོན་ཁང་བཅུག་བཏང་རེད། ད་ཁོ་བསམ་ནི་མ་རེད། ད་ཅིག་སྡེ་པ་གཞུང་གིས་ཁོ་བཀའ་དེ་མོ་ཟིག་ཕབ་བཞག་དུས་ད་ཁོ་ཡང་ཅིག་བཀོད་པ་མ་ཡོད་ད་ཁྱོད་བཙོན་ཁང་འདིར་བཀོད་ཐུག་སོང་བ་རེད་ཟེར་ནས་ད་དེ་འདྲ་བྱས་ནས། ད་དགེ་འདུན་ཆོས་འཕེལ་ལ་ནངས་མོ་ཞག་གསུམ་ནུབ་མོ་ཞག་གསུམ་རེ་ཞག་ལན་མ་གསུམ་རེ་ཚར་ནས། ད་ཅིག་བཟའ་བཏུང་ལ་སོགས་པའི་ འབུལ་བ་ཡང་གསོལ་ཇ་ཡང་གྱ་ནོམ་པ་ཕུལ་རེད། ད་དགེ་འདུན་ཆོས་འཕེལ་ལ་དེ་འདྲ་ཞབས་ཕྱི་བྱས་བསྡད་པ་རེད། ད་སྐབས་དེ་དུས་དགེ་འདི་ཀ་ཤོད་པའི་སྤྲེའུ་ད་མིང་ང་དོན་གྲུབ་ཟེར་ཡོད་ས་རེད། ཀ་ཤོད་པ་ལ་སྤྲེའུ་ཟིག་ག་དོན་གྲུབ་ཟེར་གྱི་ཟིག་ཡོད་ས་རེད། ད་དེ་ཧ་ཅང་གི་ཡང་མི་མ་རུང་བ། དེ་འདྲའི་མྱི་བསམ་བློ་ཕྱིན་ཅི་ལོག་པ་དེ་འདྲ་ཅིག་ཡིན་ས་རེད། དགེ་འདུན་ཆོས་འཕེལ་ལ་དེ་རྒྱུན་དུ་བསམ་ནག་འདྲ་བོ་ཡིས་དེ་འདྲ་ཡེད་གི་རེད། ད་རྫུན་འདྲ་བཤད་དུ། ད་ཁྱོད་ད་ཐེངས་ཁོང་གི་ཨ་ཕ་གི་འདི་ནས་ཁྱོད་འདི་ནས་མགྲོན་བསུ་ཆེན་པོ་ཡེད་ཀྱི་དུ་བཟང་རྟགས་ཟིག་མ་རེད། ད་ཡང་སྡེ་བ་གཞུང་གི་ཁྱོད་ཕྱིར་ར་བཙོན་འཇུག་ཡེད་གོ་གི་ཟེར། ཕྱིར་ར་འཛིན་བཟུང་ཡེད་གོ་གི་ཟེར། དེ་འདྲ་བཤད་གི་ཡོད་གི་ཟེར་ནས་རྫུན་ལབ། ད་དགེ་འདུན་ཆོས་འཕེལ་ལ་སྐྲག་བསླངས་པ་དེ་འདྲ་ཡང་རེད། ཐེངས་རེ་མཚན་མོ་ཞིག་གི་ཡང་དགེ་འདུན་ཆོས་འཕེལ་ལ་ཅིག་ད་བཙོན་ནས་འཛིན་རྒྱུ་གི་དེ་མོ་གི་སྟ་གོན་ཡེད་ཁ་ཡི་ཤོབ་བཤད་དུ་རྫུན་བཤད་དུ། ད་དགེ་འདུན་ཆོས་འཕེལ་ལ་སྐྲག་སྣང་འཇིགས་སྣང་དེ་འདྲ་ཕུལ་བ་རེད། ཐེངས་མང་པོའི་བར་དུ་དེ་འདྲ་བྱས་པ་རེད། ད་དགེ་འདུན་ཆོས་འཕེལ་ཁིར་ཚང་གིས་གསུངས་པ་ཀ། ད་ཁོ་མི་ཚེ་འདིའི་ནང་ང་ཆེས་འཇིགས་སྣང་ཆེ་ཡ་དེ་ཀ་ཤོད་པ་གི་ཕྱག་འཚལ་རྒྱུ་དང་ཀ་ཤོད་པའི་སྤྲེའུ་གི་ཁོ་འཇིགས་སྣང་འདྲ་མི་འདྲ་འཇིགས་སྐུལ་འདྲ་འདྲ་མི་འདྲ་ཕུལ་ར། འཇིགས་སྐུལ་འདྲ་འདྲ་མི་འདྲ་བྱས་ཡི་ད་ཁོ་སྐྲག་སྣང་བསླངས། ད་ཁོ་མི་ཚེ་གི་ནང་ང་དེ་འདྲའི་སེམས་འཇིགས་སྐྲག་ཆེན་པོ་ཡོང་མ་མྱོང་། དེ་འདྲ་ཁིར་ཚང་གི་སློབ་གྲོགས་ཨ་མདོ་བྱམས་པ་དེ་ཚོ་ལ་ཁ་བརྡ་ཡེད་དེ་དེ་མོ་གསུངས་པ་ཀ། ད་ཁོ་ཆེས་སེམས་ནང་འཇིགས་སྐྲག་མི་ཚེ་གང་གི་ནང་འཇིགས་སྐྲག་ཆེ་ཡ་ད་ཀ་ཤོད་པ་གི་ད་ཕྱག་འཚལ་རྒྱུ་བོ་ད། ཞེད་སྣང་ཆེས་ཆེ་ས་ད་ཀ་ཤོད་པ་གི་ཕྱག་འཚལ་རྒྱུ་ད་ཀ་ཤོད་པའི་སྤྲེའུ་དོན་གྲུབ་གི་ཁོ་འཇིགས་སྐུལ་ཡེད་གི་ལས་ཀྱི་དེ་ཚོ་ཡིན། ད་འཇིགས་སྐུལ་དེ་འདྲ་བྱས་རྫུན་ལབ་དེ་མོ་ཡིན་ནོ་དེ་ཚོ་རེད། ད་དེ་ནས་ནུབ་ཚིགས་ཤིག་ག་ད་མཚན་མོ་ཆུ་ཚོད་12་ཡར་མར་ཟིག་གི་སྟེང་ཀ་ཤོད་པ་གི་སྤྲེའུ་ད་སྤྲེའུ་གི་རོགས་པ་ཟིག་ཁྲིད་ནས་ད་དགེ་འདུན་ཆོས་འཕེལ་ཡོད་ས་ཆང་རྫ་གང་བཟུང་ནས་ད་ཕེབས་བཞག་པ་རེད། ཨ་རག་ཆང་ཨ་རག་རྫ་མ་གང་བཟུང་ནས་ད་དགེ་འདུན་ཆོས་འཕེལ་ལ་ད་ཨ་རག་བཞེས། དོ་དགོང་ཡིན་ཚིག་མིན་ནི་ཨ་རག་འདི་བཞེས་དགོས་ཟེར་ནས་ད་དེ་འདྲའི་སྐད་ཆ་ལབ་པ་རེད། ད་དགེ་འདུན་ཆོས་འཕེལ་གི་སྐབས་དེ་དུས་ད་ཁོས་ཨ་རག་མི་འཐུང་། ད་ཁོས་ཨ་རག་མི་འཐུང་གི་དམ་བཅའ་བྱས་བཞག་ཟེར་ན་ད་སྐྱོན་གི་མ་རེད། ཡིན་ཚིག་མིན་ནི། ཡིན་ཚིག་མིན་ནི་ད་འཐུང་དགོས་ཟེར་ནས། ཆི་ཟིག་གོ་འགྲོ་ཨུ་ཚུགས་ཡིས་ད་ཨུ་ཚུགས་མདུང་ཚུགས་ཡིས་ནི་ད་ཐ་མ་དགེ་འདུན་ཆོས་འཕེལ་གི་ཀ་ཤོད་པའི་སྤྲེའུ་གི་འདོད་པ་རྫོགས་ཆེད་དུ་ད་ཨ་རག་ད་དེམ་གང་རྫ་མ་གང་དུ་འཐུང་རིག་ཏོག་ཅིག་གི་ད་བཞེས་བཞག་པ་རེད། འཐུང་བཞག་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་དེ་ཨ་རག་དེ་འཐུང་མ་ཐག་ཏུ་ད་དེ་མོ་མདོག་ནག་པོ་དེ་འདྲ་གི་ཁུ་བ་ནག་པོ་དེ་འདྲ་ཞིག་སྐྱུག་ནས། ད་ཁིར་ཚང་སྐྱུག་རྒྱུ་ཡོང་། ད་སྐྱུག་ནི་ཚང་མ་ནག་ཁུ་དུག་ཁུ་ལྟ་བུ་དེ་འདྲ་ནག་པོ་ཟིག་སྐྱུག་ནས། ད་ཁིར་ཚང་གི་སྐག་ཟིག་མ་བདེ་བ་དེ་འདྲ་བྱུང་། དེ་ནས་བཟུང་སྟེ་དགེ་འདུན་ཆོས་འཕེལ་གི་སྐུ་ལུས་ལ་ད་ཆུ་སོག་གི་ནད་སྙུང་གཞི་ད་ཆུ་སོག་གི་ནད་གི་ཐ་མ་སྐུ་སྲོག་འདས་སོང་ནི་རེད་མོ། ཆུ་སོག་གི་ནད་གི་ད་ན་སྙུང་འོ་དེ་འདྲ་གི་འགོ་ཚུགས་པ་རེད། ད་རྒྱུ་རྐྱེན་དགེ་འདུན་ཆོས་འཕེལ་སྐུ་སྲོག་འདས་འགྱོ་རྒྱུ་གི་རྒྱུ་རྐྱེན་རྩ་བ་དང་ད་ཀ་ཤོད་པ་ཕ་བ་གཉིས་ཀ་གི་གཡོ་སྒྱུ་གི་དུག་དྲངས་ནས་ད་གྲོངས་བཞག་པ་རེད། ད་བཤད་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ཀ་ཤོད་པ་གི་ད་ཉེ་འགྲམ་ན་ཡོད་གི་ད་ཚོ་ཡས་མས་སུ་ད་རྒྱ་གར་ལ་གུང་ཁྲན་ཏང་གི་ད་དམག་བླུགས་ནས་ད་རྒྱ་དམག་ཐོན་ནས་གུང་ཁྲན་ཏང་ད་ལྷ་ས་ལ་སླེབས་ནས་ལྷ་ས་དབང་བསྒྱུར་བྱེད་གོ་ནི་སྐབས་རེད། ད་ཀ་ཤོད་ཕ་བུ་གི་ཆི་ཟིག་བསམ་བློ་བཏང་ནས་དགེ་འདུན་ཆོས་འཕེལ་ལ་དུག་དྲངས་པ་རེད་ཟེར་ན། ད་ཚོད་དཔག་བྱས་ན་སྐབས་དེ་དུས་གུང་ཁྲན་ཏང་རྒྱ་གར་ལ་སླེབས་ན་ད་དགེ་འདུན་ཆོས་འཕེལ་གི་གུང་ཁྲན་ཏང་ལ་ང་རང་ད་སྡེ་བ་གཞུང་གི་ཀ་ཤོད་པ་ལ་སོགས་པའི་བཙོན་ན་བཟུང་ནི་རེད། བཙོན་ན་བཟུང་གི་རྒྱུ་རྐྱེན་འདི་ད་ང་དམར་པོའི་ལྟ་བ་ཟེར་དགོས་ན་གུང་ཁྲན་ཏང་གི་ནང་ཞུགས་ཡོད་གི་ཟེར་ནས། ད་ཁི་གི་བཙོན་ན་བཟུང་ནི་རེད་ཟེར། ད་དེའི་སྐད་ཆ་འདི་གལ་ཏེ་དགེ་འདུན་ཆོས་འཕེལ་གི་བཤད་བཞག་ན། རྒྱ་ལ་དེའི་སྐད་ཆ་དེ་བཤད་བཞག་ན། ད་བརྒྱ་ཆ་100་ཐམ་པ་རྒྱ་མི་གི་སྡེ་བ་གཞུང་ལ་ཁྱེད་ཅག་གིས་གུང་ཁྲན་ཏང་གི་ནང་ཞུགས་ན་ཆི་ཟིག་ག་བཙོན་ན་འཛིན་དགོས་ནི་རེད་ཟེར། ད་དེའི་ལྟས་ལན་འདི་བརྒྱ་ཆ་100་ཐམ་པ་ཀ་ཤོད་པ་ལ་སོགས་པའི་བཀའ་ཤག་དེ་དག་གི་སྟེང་འབབ་ནི་རེད། ད་ཉེས་ཆད་འབབ་གི་རེད། ད་དེ་ལ་སྐྲག་ནས་ད་དགེ་འདུན་ཆོས་འཕེལ་མྱུར་དུ་ད་བགྲང་རྒྱུ་གི་སྟ་གོན། དགེ་འདུན་ཆོས་འཕེལ་གསོད་རྒྱུ་གི་སྟ་གོན་དེ་བྱས་པ་རེད། དེའི་ཆེད་དུ་ད་ཀ་ཤོད་པ་གི་ཁ་ཡག་བཤད། དེ་ནས་ད་སྤྲེའུ་གི་དུག་དྲངས་ནས་ད་དགེ་འདུན་ཆོས་འཕེལ་གྲོངས་རྐྱེན་གྱི་རྒྱུ་རྐྱེན་དེ་རེད་ཟེར་ནས་ད་དེ་འདྲའི་སྐད་ཆ་ལབ་པའང་ཡོད་ནི་རེད། ད་གང་ལྟར་ཀྱང་དུག་དྲངས་ནས་བགྲངས་པ་ཡིན་ན་འདྲ། གང་ལྟར་ཀྱང་ཀ་ཤོད་པ་ལ་སོགས་པའི་བཀའ་ཤག་བློན་མོ་གཡོ་སྒྱུ་ཅན་དེ་འདྲ་སྐོར་ཅིག་གིས་དགེ་འདུན་ཆོས་འཕེལ་ད་གྲོངས་པའི་རྒྱུ་རྐྱེན་ངོ་མ་ཁོ་ཚོ་ལ་ཐུག་ཡོད་པ་རེད། དེ་དང་དབྱིན་ཇི་བའི་ནང་དཀྲུག་ཟིག་བྱས། ཀ་ཤོད་པའི་རྨོངས་པ་གི་ཕྲག་དོག་ཟིག་བྱས། དེ་མོ་ཧ་ར་སི་ར་ཡིན་ནི་ཐ་མ་དགེ་འདུན་ཆོས་འཕེལ་ཁོང་རྣམས་ད་ཁོ་ཚོ་གི་ལག་ནས་སྐུ་གྲོངས་སོང་བའི་རྒྱུ་རྐྱེན་ཡང་དེ་རེད། འོ་ད་དེ་འདྲ་བཤད་དགོས་པ་རེད། ད་ལྟ་ངས་ཟེར་རྒྱུ་མདོར་ན་ ད་སྤྲེའུ་གི་ཀ་ཤོད་པའི་སྤྲེའུ་དོན་གྲུབ་ཀྱིས་ཆང་དྲངས་ནས་ཆང་གི་ནང་དུག་ལ། དེ་ནས་བཟུང་སྟེ་དགེ་འདུན་ཆོས་འཕེལ་ད་ཆབ་གསང་གི་ནང་གི་མྱོང་བ་རེད། འོ་ད་དེ་འདྲ་བཤད་གི་ཡོད་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ཆབ་གསང་གི་ནང་གི་ན་ནས་ཧ་ཅང་ད་ཅིག་སྐུ་ལུས་ཚང་མ་སྐྲངས་ང་ཡ་ར་ཆེན་པོ་ལོག་ནས་དེ་འདྲ། ཞལ་ངོ་ད་དེ་ཚོ་སྐྲངས་ང་དེ་མོ་ལོག་ཧ་ཅང་ད་ཞལ་ནས་ཅིག་གསུང་ཡང་འབྱིན་མི་ཐུབ་པ་ལྟ་བུ། འོ་དེ་འདྲ་ཡོང་གི་འདུག་གི། ད་ཧོར་ཁང་བསོད་ནམས་དཔལ་འབར་གྱིས་དེ་འདྲ་བཤད་དོ་ཀ། ད་ཁོ་ཆབ་མདོ་ནས་ཡར་ལྷ་ས་ལ་ཕེབས་དུས། ད་ཁོ་ཆབ་མདོ་ནས་ལོ་4་གི་བར་དུ་དགེ་འདུན་ཆོས་འཕེལ་བཙོན་ཁང་དང་པོ་འཇུག་དུས་ད་ཡོད་ནི་རེད། ཨ་མདོ་འདིའི་ཧོར་ཁང་བཞུགས་ནི་རེད། དེ་ནས་ད་ཧོར་ཁང་སང་མར་ཆབ་མདོ་ཕེབས་སོང་། ད་ལོ་4་ཡར་མར་ཟིག་ལ་ཁོ་ཆབ་མདོ་ནས་ལས་ཀ་ལས་པ། ད་དེ་ནས་བྱ་བ་སྒྲུབ་དགོས་གི་རེད། ད་དེ་ནས་ཁོ་ཡར་ལྷ་ས་ཐོན་དུས་ད་དགེ་འདུན་ཆོས་འཕེལ་སྨྱོན་པ་ཆགས་འདུག་གོ་གི་ཟེར་ནས་ཚང་མས་སྐད་ཆ་དེ་འདྲ་ལབ་གི་ཡོད་གི། ད་ཁོ་སོང་། ཅིག་ལྟ་ནས་སོང་ནས་ད་ཁོང་གི་ཧ་ལས་པ་ཅིག་སྐད་ཆ་ཤོད་གི་མི་འདུག་ཟེར། ད་ཆང་རག་མ་བཞེས་ན་རྩ་བ་ནས་ལུས་པོ་ཚང་མ་འདར་འོང་ནས། ད་མགོ་དང་ལག་པ་ཚོ་དབུ་དང་ལག་པ་ཚང་མ་འདར་འོང་ནས་དེ་འདྲ་རེད་གི་འདུག། སྐད་ཆ་བཤད་ན་ཡང་སྐད་ཆ་མི་ཤོད་གི། ད་ཆང་རེ་འཐུང་ངག་གསོ་རེ་བརྒྱབ་སྟེ་སྐད་ཆ་གཅིག་གཉིས་རེ་ཤོད་གི། ད་ཧོར་ཁང་གི་ཁོ་དགེ་འདུན་ཆོས་འཕེལ་གི་སྐུ་མདུན་ན་ཐོན་དུས། ད་ཅིག་ཆང་རེ་བཞེས་ནས་ཡང་ངག་གསོ་རེ་བརྒྱབ་སྟེ་སྐད་ཆ་གཅིག་གཉིས་རེ་ཤོད་གི། ད་སྤྱིར་བཏང་ཁོ་སྐད་ཆ་མང་པོ་ཟིག་བཤད་འདོད་གི་ཡོད་གི། ཁིར་ཚང་གི་གནའ་བོའི་ཅིག་ད་ཁིར་ཚང་བཙོན་ཁང་ནང་འཇུག་ནས་རྒྱུ་རྐྱེན་ལ་སོགས་པའི་སྐོར་གི་དོན་དག་མང་པོ་ཟིག་བཤད་བསམ་གོ་གི། ད་དེ་ཚོ་ཚང་མ་ཞལ་ནས་ཐོན་ཐུབ་གི་མི་འདུག། ད་ཉུང་ཉུང་རེ་ཐོན་ནོ། ད་ག་ཆ་ཤས་རེ་ཐོན་ནོ་བལྟས་ན་ད་དགེ་འདུན་ཆོས་འཕེལ་སྨྱོན་པ་ཆགས་འདུག་གོ་གི་བསམ་གྱི་མེད་གི། ཅིག་རྣམ་ཤེས་ཟེར་གོ་ན་འདྲ་གི། སེམས་རང་བཞིན་དག་ནས་གི་བསམ་རྒྱུ་དེ་འདྲ་ཅིག་རེད། དེ་མོ་བཤད་ཡོད་ག། ད་དེ་ནས་རྒྱུན་དུ་ཆང་ཏག་ཏག་འཐུང་མ་བཞག་རང་དབང་མེད་ན་དེ་འདྲ་ཟིག་རྫོགས་བཞག་པ་རེད། ད་དེའི་རྒྱུ་རྐྱེན་འདི་ག་རེ་ཟེར་ན། ཀ་ཤོད་པའི་ད་སྤྲེའུ་གིས་ཆང་ཨ་རག་འཐུང་སྐབས་ཅིག་བཏང་ནས་དེའི་རྒྱུ་རྐྱེན་གི་རེད། ཐོག་དང་པོ་ཡིན་ན་ཨ་རག་མི་འཐུང་རྒྱུ། ཨ་རག་མི་བཞེས་རྒྱུ་དེ་འདྲ་བྱས་ཡོད་ན་ཡང་། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གིས་ཨ་རག་བཞེས་དགོས་པ། འོ་རྒྱུ་རྐྱེན་ཡང་དེ་ལ་ཐུག་སོང་བ་རེད། ད་དེ་མོ་ཟིག་རེད། ད་དེ་ནས་ཆབ་གསང་གི་ནད་ཀྱི་སྙུང་གཞི་གི་ཐེབས་ནས་ད་ཇེ་སྡུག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 ་ལ་སོང་ནས་ད་དེ་མོ་ཞུ་བ་རེད། ད་ཕྱི་ལོ་1950་ཐམ་པའི་ལོ། ད་རྒྱལ་དབང་14་པ་མཆོག་ཁྲི་འཁོད་ནས་ཟེར་གོ་ན་འདྲ་གི། རྒྱལ་ས་ལ་འཁོད་ནས། དེ་ནས་ད་དགེ་འདུན་ཆོས་འཕེལ་ཡང་ད་དམིགས་བསལ་གི་བཞུགས་ས་གཏན་འཁེལ་ཡིན་ནས། ད་དགེ་འདུན་ཆོས་འཕེལ་ལ་རྒྱལ་རབས་དེབ་ཐེར་དཀར་པོ་དེ་རྒྱུན་མཐུད་དུ་མར་འབྲི་དགོས་གསུངས། འབྲི་དགོས་གསུངས་ནས་དེ་འདྲའི་བཀའ་ཕབ། མ་ཟད་དགེ་འདུན་ཆོས་འཕེལ་ལ་ཅིག་འབྲུ་དང་འབྲུ་རིགས་དང་དངུལ་ལ་སོགས་པ་གི་གླ་ཆ་ཟླ་ཕོགས་ཡང་ཆེན་པོ་སྤྲད་དོ། དེ་མོ་ཡིན་ད་དགེ་འདུན་ཆོས་འཕེལ་བཞུགས་ས་ཡང་གཏན་འཁེལ་ཡིན། ད་ཅིག་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་བོ་ལ། ད་མར་མཇུག་སྐྱོང་རྒྱུ་བོ་ལ་དེ་འདྲའི་སྐུལ་མ་གནང་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ད་བྱོན་མ་ཐུབ་པ། ད་སྙུང་གཞི་གི་ཆབ་གསང་གི་ནད་ཀྱི་ད་སྙུང་ད། ད་དེ་དུས་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་འཕྲོ་རྒྱུན་བསྐྱང་རྒྱུ་མ་ཐུབ་པ་རེད། ད་གལ་ཏེ་དགེ་འདུན་ཆོས་འཕེལ་ཆབ་གསང་གི་ནད་ཀྱི་དེ་འདྲའི་སྙུང་གཞི་ཆེན་པོ་ཐེབས་མེད་ན། ད་རྒྱལ་རབས་ཀྱི་ཅིག་རྒྱུ་ཆ་དེ་ཚོ་བོར་བརླག་བྱུང་ནས། ད་ཡིན་ནའང་དགེ་འདུན་ཆོས་འཕེལ་ཁིར་ཚང་གི་ཕྱག་དེ་ཚང་མ་སོན་མྱོང་ནི་རེད་མོ། ཚང་མ་ལག་ཡོང་མྱོང་རེད་མོ། རྒྱུ་ཆ་དེ་ཚོ། དེ་ན་ད་དུང་ཁིར་ཚང་གི་ཡང་བསྐྱར་ད་དེ་ཚོ་ལ་ཅིག་ཕྱིར་དྲན་བྱས་ནས། རྒྱུ་ཆ་གང་ཚོ་ལག་ཡོང་དེ་ཚོའི་ནང་ན་ཆི་ཟིག་ཡོད་དེ་ཚོ་ཡང་བསྐྱར་ཡིད་དྲན་འདྲ་བོ་བྱས་ནས། ད་རྒྱལ་རབས་དེབ་ཐེར་དཀར་པོ་མཇུག་བསྐྱངས་བཞག་ན་ཀྱང་ཆོག་ཆོག་འདྲ་བོ་དེ་འདྲ་ཡིན་ནི། ད་འོན་ཀྱང་ད་བཀའ་ཤག་གི་གཡོ་སྒྱུ་ངན་གྱིས་དག་གིས་ད་དགེ་འདུན་ཆོས་འཕེལ་གི་དེབ་དཀར་མཇུག་སྐྱོང་མ་ཐུབ་པ་དེ་འདྲ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གིས་ཀ་ཤོད་པ་ལ་སྐད་ཆ་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་གི། ད་ཁྱེད་རང་གིས་ང་ལ་འགྱོད་བཤགས་བྱས་ནས། ཅིག་བཤགས་པ་ཡིན་ཟེར་ནས་ཕྱག་འཚལ་དེ་འདྲ་ཡིས། ད་ཅིག་འགྱོད་བཤགས་ཡིན་ཟེར་ནས་དེ་འདྲའི་ཕྱག་འཚལ་རྒྱུ་དང་འགྱོད་བཤགས་དེ་འདྲ་མང་པོ་བྱེད་གི། ད་འགྱོད་བཤགས་བྱས་ན་མ་བྱས་ན། ད་དགེ་འདུན་ཆོས་འཕེལ་ཁོང་ཉིད་ནད་མེད་ནས་དེ་འདྲ་ནད་མེད་གི་དེ་ནི་མི་ཟིག་ད། ད་ཁྱོད་རང་གི་ཚབ་འདི་མོ་ཟིག་བརྒྱབ་བཞག་པ་རེད། ད་ཆབ་གསང་གི་ནད་གི་སོང་ནས་ཕལ་ཆེར་ཞལ་ནས་གཏམ་ཡང་མི་ཐོན་པ་ལྟ་བུ་འདི་འདྲ་གི་ནད་པ་འདི་མོ་ཉམ་ཆུང་འོ་འདི་འདྲ་ཟིག་རྫོགས་ཚར་བ་རེད། ད་ཁྱེད་རང་གི་བཤགས་པ་བྱས་ནི་ག་རེ་ཡོང་རྒྱུ་ནི་མ་རེད། དེ་འདྲ་བྱས་ནས་ད་དགེ་འདུན་ཆོས་འཕེལ་གི་ཐུགས་མ་དགྱེས་ནས་སྐད་ཆ་དེ་འདྲ་བཤད་པ་རེད། ད་དེ་ནས་ད་དགེ་འདུན་ཆོས་འཕེལ་ད་ཀ་ཤོད་པ་གི་ཉེ་འགྲམ་ནས་མ་བསྡད་ད། ད་ཁོ་འདི་ནས་མི་འདུག་ད་ཁོ་14་པ་མཆོག་གི་བཞུགས་ཤག་གཏན་འཁེལ་ཡིན། ད་འདི་སོ་ནམ་ལས་ཁུངས། ད་སོ་ནམ་ལས་ཁུངས་ཟེར་ས་གི་དེ་འདི་ཆི་ཟེར་གོ་འགྲོ་ལས་ཁུངས་གི་ཁང་པ་ཡོད་ས་དེའི་ནང་ན། ད་དགའ་རི་ཤར་ཟེར་གྱི་ཁང་པ། དེའི་ད་གི་ད་དགའ་རི་ཤར་གི་ཡང་སྟེང་དུ་ད་ཁོ་གཟིམ་ཁང་དུ་ཚོ་གྲ་སྒྲིག་བྱས་ཡོད་ནི་རེད། ད་དེ་ན་ཁོ་གནས་སྤོ་རྒྱག་ནས་དེ་ན་འགྲོ་རྒྱུ་ཡིན་གསུངས་ནས་ད་དགེ་འདུན་ཆོས་འཕེལ་དེ་ནས་སོ་ནམ་ལས་ཁུངས་གི་ད་དགའ་རི་ཤར་གི་ཡང་སྟེང་གི་ཁང་པ་གི་ནང་ན་ད་གནས་སྤོ་བྱས་ནས་དེ་ནས་བཞུགས་པ་རེད། ད་དགེ་འདུན་ཆོས་འཕེལ་དེའི་ཁང་པ་དེའི་ནང་དུ་ད་གདན་འདྲེན་ཡིན་ནོ་14་པ་གཙོ་བོར་གྱུར་པའི་ད་སྐབས་དེ་དུས་ཀྱི་ཅིག་སྡེ་པ་གཞུང་གི་ད་དམག་དཔོན་དེ་ཚོ་རེད། ཡིན་ན་ཡང་ད་དགེ་འདུན་ཆོས་འཕེལ་ལ་ཐུགས་སེམས་དཀར་བའི་ད་མི་དེ་ཚོ་རེད། ཡིན་ན་ཡང་ད་དགེ་འདུན་ཆོས་འཕེལ་ཆིབས་སོག་གི་ནང་གི་སོང་ནས་ད་ཁོ་ཚོ་གི་རེ་བ་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་བོ་ད་རྩོམ་མ་ཐུབ་པ། ད་དེ་ནས་དེའི་རྩོམ་འདི་མཇུག་ལེགས་པར་སྐྱོང་མ་ཐུབ་པ། འོ་ད་དེ་མོ་ཞིག་རེད། ད་ཆིབས་སོག་གི་ན། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལགས། ད་ཅི་ཆིབས་སོག་གི་སྙུང་གཞི་དེ་འདྲ་ཤིན་ཏུ་ཆེ་ན་ཡང་། ད་སློབ་མ་ཚོ་ལ་ཡང་སྔར་ལྟར་དུ་རྒྱུན་མཐུད་དུ་ད་སློབ་ཁྲིད་གནང་རྒྱུ། ལོ་དེ་འདྲ་ཞིག་རེད་ཟེར། མཚམས་མཚམས་ན་དཔེ་ཁྲིད་གནང་དགོས་དུས་ཡང་ཁིར་ཚང་གི་ཞལ་ནས་ད་ཅིག་ཇི་བཞིན་པ་གསུང་མི་ཐུབ་ཀྱི་དེ་འདྲ་ཡིན་དུས་ཡང་ངལ་གསོ་བྱས་ནས་ཡང་བསྐྱར་སློབ་ཁྲིད་གནང་རྒྱུ་དེ་མོ་མཛད་པ་རེད་ཟེར། ད་སྐབས་དེ་དུས་གཙོ་བོ་ཅིག་དཔེ་ཆ་གི་སྟེང་ནས་རང་རང་སོ་སོ་གི་ད་ཆི་ཟིག་སློབ་ཁྲིད་ཅིག་བྱས་ན་དེ་ཚོ་སློབ་ཁྲིད་གནང་གི་ཡོད་ས་རེད། ད་ཞར་དང་ཞོར་ལ་ཅིག་རྒྱལ་ཁབ་སོ་སོ་དཔེར་ན་ཅིག་ཨུ་རུ་སུ་དང་ད་དབྱིན་ཇི་ལ་སོགས་པའི་རྒྱལ་ཁབ་སོ་སོ་གི་ལོ་རྒྱུས་ཡང་ཧ་ཅང་སྙན་སྤྲོ་དེ་འདྲ་གནང་གི་ཡོད་ས་རེད། ད་དེ་མོ་བྱས་ནས་ཁིར་ཚང་གི་རྒྱུན་མཐུད་དུ་སློབ་ཁྲིད་བྱས་ན་ཡང་ད་སྙུང་གཞི་ཉིན་རེ་རེ་ཉིན་རེ་ཇེ་ལྕི་དང་ཇེ་ལྕི་འོ་དེ་འདྲ་གནང་གི་ཡོད་པ་རེད། ད་དེ་མོ་ཟིག་རེད། ད་གོང་དུ་ངས་པར་རིས་ཟིག་བཏང་ཡོད་པ་དེ། ད་པར་རིས་དེ་ཁིར་ཚང་ད་དགོངས་པ་རྫོགས་ལ་ཉེ་བའི་སྐབས་སུ་ད་སློབ་མ་ཚོ་ལ་སློབ་ཁྲིད་གནང་གོ་ནི་ད་དེའི་རྣམ་པ་དེ་བྲིས་བཞག་ནས་ད་དེ་མོ་གི་པར་རིས་ཟིག་རེད། ད་དེ་ནས་བཟུང་སྟེ་དགེ་འདུན་ཆོས་འཕེལ་ད་ཆིབས་སོག་གི་སྙུང་གཞི་འདི་ད་ཇེ་ལྕི་ལ་སོང་ནས་ད་སྐུ་འདའ་ལ་ཉེ་བའི་སྐབས་དེ་མོ་ཟིག་རེད། ད་ནི་ད་དོ་དགོང་གི་སློབ་ཁྲིད་ཅིག་ད་མཚམས་འདི་མོ་ཟིག་ནས་འཇོག་དགོས་ད། ད་ནི་དོ་དགོང་དེ་ཙམ་ཟིག་བྱས་ད། ད་དེ་ནས་ཡང་དགོངས་པ་མྱ་ངན་ལས་འདས་སའི་སྐོར་དུ་ཅིག་གི་སང་ཉིན་ད་ཞུ་ཡོང་རྒྱུ་ཡིན། དོ་དགོང་ད་དེ་ཙམ་ཟིག་མ་གཏོགས་ཡང་འདི་ནས་ད་ངའི་ཁ་པར་གི་ནང་སྒྲ་ཡག་པོ་ཟིག་རྒྱག་གི་མི་འདུག་ད་གི་ཡང་སློབ་ཁྲིད་ཚང་མ་དེ་ནས་མགོ་རྔ་ནོག་རྒྱུ་ས་རེད། དེ་ཧར་སྐད་བསྐུར་ནི་ཚང་མ་མགོ་རྔ་འདྲ་ནོག་སོང་ན་ད་སྟབས་བདེ་བོ་ཟིག་མ་རེད་ནི། དོ་དགོང་ཅིག་སློབ་ཁྲིད་དེ་ཙམ་ཟིག་འཇོག་རྒྱུ་ཡིན། ཚང་མ་བཀའ་དྲིན་ཆེ། ད་ནི་མུ་མཐུད་དུ་ཞུ་ཡོང་། བཀའ་དྲིན་ཆེ་ཚང་མ།